ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་ཁ་སང་གོང་དུ་སྒང་ཐོག་གཉིས་ལ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་དར་ཚུལ་དང་རགས་རིམ་ཅིག་ཞུས་པ་རེད། ད་ཞིབ་ཆ་འདྲ་བོ་དེ་རྡོ་རྗེ་འཛིན་པ་རིམ་པས་རིམ་པས་རིམ་པས་ག་འདྲས་ག་འདྲས་བྱུང་ཡོད་མེད་དང་དེ་ཚོ་འཕེལ་འགྱུར་དར་རྒུད་སྐོར་དེ་ཡིག་ཆ་ཞེ་དྲག་མཇལ་མ་སོང་། ཡིག་ཆ་ཡོད་ནས་ཡོད་ཐག་ཆོད་རེད། ད་འབྲུག་པའི་ཆོས་ལ་མཁས་པ་མང་པོ་ཞེ་པོ་རེད། སྔོན་ཆད་ཡིན་ན་རེད། ད་ལྟ་ཡིན་ན་རེད། ད་འདི་ཚོ་གོང་མ་གི་སྒྲུབ་གནས་གལ་ཆེ་ཤོས་ཡིན་དུས་ཡིག་ཆ་ཡོད་པ་འདི་བཤད་མ་དགོས་རེད་བ། དེ་ནས་ངས་ནི་དེ་འདྲ་མཇལ་མ་སོང་། དེ་ང་རང་གིས་མ་མཇལ་བ་ཙམ་གྱིས་མེད་པ་ནི་མ་རེད། འོ་ད་གནས་དུས་གནས་དུས་ཅེས་ཞུས་པ་ཡིན། ད་དེ་རིང་གི་སྐབས་སུ་བབ་པ་ལ་དེ་ནི་ད་གང་ཞུ་གི་ཡིན་ཟེར་ན། བཀའ་བརྒྱུད་ཀྱི་གང་ཟག་ངོས་འཛིན་ལ་དེ་ནི་ས་སྐྱ་པཎ་ཆེན་གྱིས་དགག་པ་མཛད་པའི་གི་སྐོར་འདྲ་བོ་དེ་ཅིག་ཞུ་ཡ་ཡིན། ད་དེ་ཡང་སྐད་གྲགས་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གངས་རིན་པོ་ཆེ་དང་འབྲེལ་བའི་གི་ལོ་རྒྱུས་མར་བཤད་ཡོང་ན། ད་ངེས་པར་དུ་བཤད་དགོས་པ་ཅིག་ངེས་པར་དུ་ཤེས་དགོས་པ་ཅིག་འོ་དེ་འདྲ་ཆགས་བསྡད་ཡོད་རེད། ད་འདི་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་རིན་པོ་ཆེ་ཡབ་སྲས་འདི་ནང་ལ་ཕེབས་ནས་བཟུང་སྟེ། ད་གསང་སྔགས་ཀྱི་ཉམས་ལེན་པ་ཟེར་བ་རེད་བ། དེ་འདྲ་མང་པོ་ཞིག་བྱུང་། ལྷག་པར་དུ་དེ་ནི་ད་དྭགས་པོ་བཀའ་བརྒྱུད་ཀྱི་ཕྱོགས་ནས་འདི་ནང་ལ་དོ་སྣང་བྱེད་མཁན་རེད། ཉམས་ལེན་བྱེད་པ་དེ་འདྲའི་སྒོམ་ཆེན་པ་ཕེབས་ཡོང་ཡ་མང་པོ། དེའི་ནང་ནས་ཀྱང་དེ་ནི་འབྲི་གུང་འཇིག་རྟེན་མགོན་པོ་གི་སྐབས་སུ་ད་རེད་པ། ཁ་སང་གོང་དུ་ཞུས་པ་ནང་བཞིན་རེད་པ། སྔ་ཕྱི་གསུམ་ད་དེ་ནས་ཅིག་ཐ་རེ་ཐོ་རེ་འདྲ་བོ་དེ་ནི་སྔ་ཕྱི་མང་པོ་ཅིག་ཕེབས་ཡོད་ས་རེད་བ། དེ་ད་དེའི་རྗེས་སུ་དེ་ནི་འགྲོ་མགོན་གཙང་པ་རྒྱ་རས་ཀྱི་ཐུགས་སྲས་རྒོད་ཚང་པ་ཕེབས། དེ་ནི་རྒོད་ཚང་པ་ཕེབས་པའི་རྗེས་ལ་ཡང་འབྲུག་པ་གི་ད་སྒོམ་ཆེན་པ་མང་པོ་ཅིག་རིམ་པས་རིམ་པས་ཀྱིས་དེ་ན་ཡང་ཕེབས་ཡོང་། ད་དེ་འདྲས་ཀྱི་གནས་སྟངས་ཅིག་བྱུང་སོང་རེད། དེ་ཡིན་དུས་ད་དེ་གི་སྔ་ཕྱི་ཙམ་ལ་བརྟེན་ནས་ད་གངས་རིན་པོ་ཆེ་འདི་གནས་ཆེན་ཡིན་པ། ད་མངོན་པ་ནས་ཞེས་བྱ་བ་དེ་ཡིན་པ། ལྷག་པར་དུ་བདེ་མཆོག་གི་གནས་ཡིན་པ། ད་དེ་འདྲས་ཀྱི་སྐད་གྲགས་དེ་ཆེ་རུ་ཞེ་པོ་ཅིག་ཕྱིན་སོང་པའི་སྐབས་དེ་ནང་ལ་དེ་ནས་ད་མཚན་ཉིད་པ་ཁ་ཤས་ཀྱིས་དེ་ནས་ད་གངས་རིན་པོ་ཆེ་དང་མཚོ་མ་ཕམ་གྱི་རྣམ་གཞག་དེ་ཚོ་དེ་ནས་མངོན་པ་གི་དགོངས་པ། ཡང་ན་ཕལ་ཆེན་གྱི་དགོངས། འོ་ད་དེ་ཚོ་གི་ནང་ལ་བཤད་བཞག་པའི་གི་མཚན་ཉིད་འདྲ་བོ་དེ་ཚོ་མཐུན་པོ་མི་འདུག་ད་དེ་འདྲས་ཀྱི་ཡང་སྐྱོན་བཏང་མཁན་ཟེར་བ་རེད། དོགས་པ་བསླང་མཁན་དེ་འདྲས་ཡང་ཅི་རིགས་པ་དེ་འདྲས་མཐོང་ཡོང་པ་རེད། དེ་འདྲས་གསུངས་བཞག་འདུག་ད་དེ་འདྲས་ཅིག་གསུངས་ཡོང་དུས་འགྲོ་མགོན་འཇིག་རྟེན་མགོན་པོ་གི་ཐུགས་སྲས་ད་སྤྱན་སྔ་ཤེས་རབ་འབྱུང་གནས་ཟེར་ད་དཔེ་ཐམས་ཅད་མཁྱེན་པ་ཅིག་བྱུང་བ་རེད་བ། ཁོང་གིས་དེ་ནས་ག་འདྲས་གསུངས་པ་རེད་ཟེར་ན། དགོངས་བཞེད་ཀྱི་ནང་ལོགས་ལ། ད་དེ་ནས་སྔོན་ཆད་ཀྱི་ཅིག་རྣམ་གཞག་གསུངས་བཞག་པ་དེ་ཚོ་ཚང་མ་དེ་ནས་ད་ལྟ་ཡོད་དགོས་པའི་ངེས་པ་ཡོད་པ་མ་རེད། དུས་ཀྱི་འཕེལ་འགྲིབ་མང་པོ་ཅིག་ཡོང་གི་ཡོད་རེད། འགྱུར་བ་རེད། ཚང་མ་མི་རྟག་པའི་རང་བཞིན་རེད་བ། འདུས་བྱས་པ་ཐམས་ཅད་མི་རྟག་པ་ཡིན་དུས། དེ་ནས་དེ་ཚོ་ཚང་མ་ལ་འགྱུར་བ་འགྲོ་དགོས་མ་གཏོགས་རྟག་པ་བརྟན་པ་ནམ་ཡང་འགྱུར་བ་མེད་པ་ཅིག་དངོས་པོ་གི་ཆོས་ཉིད་ལ་མེད་སོང་དུས། དེ་ནས་འགྱུར་བ་འགྲོ་ཡོང་གི་ཡོད་རེད། དཔེ་ཆ་བཞག་ནའང་ཟེར་འཕགས་པ་དཀོན་མཆོག་བརྩེགས་པ་གི་ནང་ལ་སྡོམ་གསུམ་བསྟན་པའི་མདོ་གི་གླེང་གཞི་ལ་དེ་ནས་བྱ་རྒོད་ཕུང་པོ་གི་རི་དེ་ལ་དཔེ་ཡོན་ཏན་བདུན་ལྡན་གྱི་ཐོག་ནས་ཁྱད་དུ་འཕགས་པ་ཞེ་པོ་ཅིག་གསུངས་བཞག་ཡོད་རེད། དེས་ན་ད་ད་ལྟའི་གི་ང་ཚོ་གི་འོ་ཅིག་སོ་སོ་སྐྱེ་བོ་གི་ངོས་ནས་བྱས་ན། དེ་ནས་ད་ལྟའི་གི་བྱ་རྒོད་ཕུང་པོ་དེ་ལ་དེ་ནས་སྡོམ་གསུམ་བསྟན་པའི་ནང་ལ་གསུངས་བཞག་པ་ནང་བཞིན་གྱི་རི་གི་མཚན་ཉིད་དེ་འདྲ་དཔེ་རི་མཐོན་པོ་རྫིག་པོ་ད་དེ་ལ་དཔེ་མཚན་ཉིད་དེ་འདྲ་ཡོད་པ་རྩ་བ་ནས་ཡོད་མ་རེད། རི་ཆེ་ཆུང་འདྲ་བོ་ཡིན་ན་ཡང་ད་རིའི་རྒྱལ་པོ་འདྲ་བོ་བཏགས་བཞག་རེད་མ་གཏོགས་འབྲི་གུང་ནང་ལོགས་ཀྱི་ཙོང་ཁའི་རི་ཙམ་ཞིག་མ་གཏོགས་རི་ཆེན་པོ་གང་ཡང་ཡོད་མ་རེད། དེ་དུས་ང་ཚོ་དེ་མཐོང་ནུས་ཀྱི་མ་རེད། དེ་མཐོང་མི་ནུས་པ་ཙམ་དང་སྡོམ་གསུམ་ལ་བསྟན་བཞག་པའི་གི་དེ་མཚན་ཉིད་མེད་པ་ཙམ་གྱིས་ད་བྱ་རྒོད་ཕུང་པོ་དེ་མ་རེད་ཟེར་དེ་འདྲ་ལབ་ཐུབ་ཀྱི་མ་རེད་བ། དེ་དང་དེ་ནས་གངས་མཚོ་དེ་ཚོ་ཡང་གཅིག་པ་རེད། སྔ་མོ་གཅིག་གསུངས་བཞག་པ་དེ་ད་ལྟ་བརྒྱ་ཆ་100་ད་ག་རང་ཡོད་དགོས་པ་དེ་མ་ངེས་པ་ཞིག་རེད། གཅིག་གཉིས་ནས་དེ་ནས་ཁོ་དུས་དབང་གི་དེ་འདྲས་ཅིག་ཁོ་འཕེལ་འགྲིབ་འདྲ་བོ་ཅིག་འགྲོ་གི་ཡོད་རེད། ཁོ་འགྱུར་བ་དེ་དེ་འདྲས་ཀྱི་འགྱུར་བ་དེ་ཚོ་ཡང་ག་འདྲས་འགྲོ་དགོས་ཟེར་ན། ནང་སེམས་ཀྱི་བག་ཆགས་ཀྱི་མ་འདྲ་བའི་དབང་གིས་ཡང་དེ་འདྲས་ཅིག་འགྱུར་བ་འགྲོ་ཡོང་བསྡད་ཀྱི་ཡོད་རེད། དེ་གནད་འགག་འདྲ་བོ་དེ་ནང་སེམས་ཀྱི་བག་ཆགས་དང་ཡང་འདྲ་སོང་བ་རེད། འོ་རྒྱུ་མཚན་ཅི་རེད་ཟེར་ན། ནང་གི་སེམས་ཐ་དད་པའི་ལས་བསགས་བཞག་དུས་ལས་ཅན་གྱི་དེ་སྣང་བ་དེ་ཚོ་ཡང་ཐ་དད་ཡོང་གི་ཡོད་རེད། སེམས་ཐ་དད་ཀྱི་སྣང་བ་ཐ་དད་པ་དེ་ནི་ཆུ་འབབ་ཀླུང་ལ་ཡི་དྭགས་རྣག་བློ་བཞིན་སུ་འཇུག་པ་ནས་གསུངས་པ་ནང་བཞིན་ཆུ་གཅིག་ལ་ཡི་དྭགས་ཀྱི་རྣག་དེ་འོ་མེ་གི་ཆུ་དང་ལྷ་གི་བདུད་རྩི་མཐོང་བ་ནང་བཞིན་དེ་འདྲ་མཐོང་ཚུལ་ཡང་ཐ་དད་པ་ཡོང་གི་ཡོད་རེད། འོ་དག་པའི་གི་ངོ་གི་དག་པའི་གི་མཐོང་ཚུལ་འོ་དེ་འདྲའི་གི་མཐོང་ཚུལ་མི་འདྲ་བ་ཡོང་སྲིད་ཀྱི་རེད། ད་དེ་འདྲས་ཅིག་གསུངས་ཡོང་དུས་ད་དེ་ལ་རྗེ་བཙུན་ས་སྐྱ་པཎ་ཆེན་ཀུན་དགའ་རྒྱལ་མཚན་མཆོག་གིས་དེ་ནས་སྡོམ་གསུམ་རབ་དབྱེ་གི་ནང་ལོགས་ལ། འོ་ད་དེ་སྐད་ཆ་དེ་ད་ལྟ་བསྡད་ཡོད་མ་རེད་གསུངས་ནས་ཁོང་གིས་དེ་ནས་ད་སྡོམ་གསུམ་རབ་དབྱེ་ཟེར་དུས་ཁོང་གི་བསྟན་བཅོས་ད་ཚབ་མཚུངས་རང་བཞིན་གྱི་བསྟན་བཅོས་ཆེ་ཤོས་ཅིག་རེད་བ། འོ་དེའི་ནང་ལོགས་དེ་ནས་ཁོང་གིས་དགག་པ་སྐྱོན་ཡོད་རེད། ག་འདྲས་སྐྱོན་ཡོད་རེད་ཟེར་ན། དཔལ་ལྡན་དུས་ཀྱི་འཁོར་ལོ་དང་དེ་ནས་མངོན་པའི་གཞུང་ནས་གསུངས་པ་ཡིན། གངས་རི་གསེར་གྱི་བྱ་ཁྱབ་དང་འཛམ་བུ་ཤིང་དང་ས་སྲུང་བུ། གླང་ཆེན་རྔ་ཆེན་བསྐོར་བ་དང་དགྲ་བཅོམ་500་བཞུགས་པ་ནི། དེ་གངས་ཆེན་ཟེར་ཏེ་ད་ལྟའི་ཏི་སེ་འདི་མ། མདོ་ནས་གསུངས་ཤིང་མ་དྲོས་རྒྱ་མཚོ་འདི་ད་ལྟའི་གི་མ་ཕམ་གྱི་མཚོ་འདི་མ་རེད། དེ་ནང་ལ་དེ་མངོན་པ་དང་དེ་འདྲའི་ནང་ལོགས་གསུངས་བཞག་པའི་གླང་པོ་ཆེ་ཡོད་ཟེར་དེ་ཚོ་མི་འདུག་ག། དེ་ནི་འཛམ་བུ་ལྗོན་པ་དང་དེ་ནི་གསེར་གྱི་བྱ་ཁྱབ་ཅན་གྱི་ག་པར་ཡོད་རེད། འོ་དེ་ཡིན་དུས་དེ་ནི་དུས་འཁོར་གྱི་གཞུང་ནང་ལོགས་ལ་ཡང་འོ་དེ་འདྲའི་ཤམ་བྷ་ལ་གི་སྐོར་དེ་ཚོ་གནས་སྟངས་དེ་ཚོ་མར་སོང་ནས། དེའི་ནང་ལོགས་ལ་རི་བོ་གངས་ཅན་གྱི་བཤད་བཞག་རེད། དེ་རྫུ་འཕྲུལ་གྱིས་འགྲོ་ཐུབ་ཀྱི་མ་རེད་ཟེར་དེ་འདྲ་ཡོད་རེད། ད་དེ་ནས་ཡང་སྔོན་པོའི་གི་ནང་ལོགས་ལ་ཡང་འདི་ནས་བྱང་དུ་རི་ནག་པོ་དགུ་འདེད་དེ་ནས་གངས་རི་འོ་ཟེར་བར་དུ་དེ་ནས་སྤུ་ངད་ལྡན་པའི་ཚུ་རོལ་ན་དེ་ནས་ཆུ་ཤིང་རྔ་ལྕགས་གཡུ་བའི་མཚོ་ཟེར་དེ་ནས་མཚོ་མ་དྲོས་པའི་གི་མཚན་ཉིད་གསུངས་བཞག་ཡོད་རེད་བ་ཟེར། ད་དེ་རྫུ་འཕྲུལ་མི་ལྡན་པས་འགྲོ་ཐུབ་ཀྱི་མ་རེད་གསུངས་འདུག་བ་ཟེར། ད་ད་ལྟའི་གི་ཏི་སེ་འདི་ལ་ནི་མཚན་ཉིད་དེ་དག་མི་འདུག་བ་ཟེར། ཨ་ནི་མཚོ་མ་བུ་མཚན་ཚོ་ལ་མི་འགྲོ་ཐུབ་ཀྱི་འདུག་བ་ཟེར། ད་འོ་དེ་ད་ལྟ་དེ་མི་འདུག་བ་ཟེར། དེ་ག་ནང་བཞིན་གྱི་དེ་ནས་ད་ཁོང་གི་འདི་ཕྱི་རོལ་པ་གི་ད་གངས་ཏི་སེ་འདི་ཨོ་དབང་ཕྱུག་གི་གནས་ཡིན་གསུངས་རེད་བ། དེ་གངས་ཆེན་དེ་དབང་ཕྱུག་གི་གནས་རེད་དེ་དེ་ཡང་ཏི་སེ་མ་རེད་གསུང་ཡ་ལ་དེ་ནི་མུ་སྟེགས་ཀྱི་ཕྱིས་ཀྱི་གཞུང་ལུགས་ནང་ལོགས་ལ་ཤར་ནུབ་ཀྱི་རྒྱ་མཚོའི་བར་ལ་དེ་ནི་གངས་ཆེན་གྱིས་ཁྱབ་བསྡད་པ་རེད། གངས་ཆེན་ཟེར་དུས་པས་ཤར་ནུབ་རྒྱ་མཚོའི་བར་ཁྱབ་བསྡད་མཁན་པས་ནར་ནར་རིང་པོ་ཞེ་པོ་ཅིག་རེད། ད་དེ་མ་གཏོགས་ད་ལྟའི་འདི་རེ་གཅིག་མ་རེད། དེ་ནི་དེ་ལྟའི་གི་དེ་ཏི་སེ་དེ་ག་གི་རེད་ཟེར་ན་དེ་ནི་ཧ་ནུ་མན་ད་གི་འཕངས་ཡོང་པའི་གངས་རི་དུམ་བུ་ཞིག་རེད། དེ་ཏི་སེ་རེད་ཟེར་གྲོགས་ཁ་གི་དེ་འདྲ་ལབ་གི་འདུག་དེས་ན་དེ་ནས་དབང་ཕྱུག་ཆེན་པོ་གི་གནས་ས་སྲུང་བོད་ཀྱི་བསྟན་པའི་གི་དེ་ནས་ས་དེ་ནས་དགྲ་བཅོམ་500་ཞོགས་པ་དེ་ད་ལྟའི་ཏི་སེ་འདི་མ་རེད། དེ་ནས་རྨ་བྱ་ཆེན་མོ་མདོ་ནང་ལོགས་ལ་གསུངས་ཀྱི་ལ་གངས་ཆེན་ཏི་སེ་ཐ་དད་གསུངས་བཞག་ཡོད་རེད། དེ་མ་ཚད་ཀྱི་ཕལ་པོ་ཆེ་གི་མདོ་ནང་ལོགས་ལ་དེ་ནས་མ་དྲོས་ཀྱི་མཚོ་དེ་ཚོ་ཚད་གཞི་དང་ད་དེ་ཚོ་ས་གཞི་ཐམས་ཅད་དཔེ་རིན་པོ་ཆེ་གིས་གྲུབ་བསྡད་མཁན། དེ་ནས་ཁ་འབབ་ཀྱི་ཆུ་བོ་བཞི་པོ་དེ་ཚོ་ཡིན་ན་ཡང་གངས་དཀར་གླང་ཆེན་ཁ་ནས་དངུལ་གྱི་བྱེ་མ་འདྲེན། གསེར་དང་སེང་གེ་ཁ་ནས་དེ་ནས་རྡོ་རྗེའི་བྱེ་མ་འདྲེན། སིནྡྷུ་གླང་གི་ཁ་ལ་དེ་ནས་གསེར་གྱི་བྱེ་མ་འདྲེན། པགས་རྒྱུད་ཀྱི་ཁ་ནས་མར་བཻ་ཌཱུརྱ་གི་བྱེ་མ་དེ་ཚོ་འབབ་ནས་འགྲོ་གི་ཡོད་ཟེར་དེ་འདྲ་གསུངས་ཡོད། ཨ་ནི་ཕྱོགས་བཞི་ལ་བར་མཚམས་དེ་ཚོ་དང་མེ་ཏོག་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་གསུངས་བཞག་རེད་བ། དེ་ཕལ་པོ་ཆེའི་ནང་ལ་ལྟོས་ཏེ་མཚན་ཉིད་ཞིབ་པོ་གསུངས་རེད། ད་དེ་མ་བུམ་དེ་ལ་དེ་མཚན་ཉིད་རྩ་བ་ནས་མི་འདུག་ག་འོ་དེ་འདྲས་ཀྱི་མར་སྐྱོན་བརྗོད་གནང་ནས་དེ་ནས་ཡང་བསྐྱར་དུ་དེ་ནས་ཁོང་གིས་དེ་ཟེར་གི་ཡོད་རེད། ད་དེང་སང་སྤྱན་སྔ་འབྲི་གུང་གླིང་པ་ཚོ་ཁ་ཤས་ཀྱིས་དེ་བྱ་རྒོད་ཕུང་པོ་རི་ལ་ཡང་དེ་དཀོན་བརྩེགས་ནང་བཞིན་གྱི་ད་ལྟ་དེ་ཡོད་མ་རེད། དུས་ཀྱི་སྟོབས་ནས་ཐམས་ཅད་འགྱུར་འགྲོ་གི་རེད། རྣམ་པ་འགྱུར་འགྲོ་གི་འདུག་ཟེར་བ་རེད། དེ་ཡང་མ་རེད། ད་དེ་ནས་ཁོ་དངོས་པོའི་གནས་ལུགས་བཤད་པ་དང་སྐྱོན་ཡོན་བསྔགས་པ་བརྗོད་པ་དེ་འདྲ་གཉིས་ཡོད་རེད། སྐྱོན་ཡོན་བསྔགས་པ་བརྗོད་པ་དེ་སྙན་ངག་གི་ལུགས་ནང་བཞིན་རེད། བྱ་རྒོད་ཕུང་པོ་རི་ལ་དེ་གཅིག་གསུངས་བཞག་པ་དེ་ཚོ་འོ་དེ་བཤད་བཞག་པ་དེ་ཚོ་དེ་འདྲས་ཅིག་རེད། སྙན་ངག་གི་ལུགས་འདྲ་བོ་ཆགས་པ་རེད། བོད་ཀྱི་ཐང་ཆེན་ཞེས་བཤད་འདུག་དེ་ནས་འཕགས་པའི་ཡུལ་ལ་དེ་རི་ཆེན་པོ་རེད། དེ་འདྲས་བཤད་པ་དེ་སྙན་ངག་མཁན་གྱི་རེད། དེར་སྐྱོན་བཙལ་ཡོད་མ་རེད། དེ་སྙན་ངག་གི་ལུགས་རེད། ཨོ་བྱ་རྒོད་དེ་བྱ་རྒོད་ཕུང་པོ་གི་རྣམ་གཞག་སྡོམ་གསུམ་ལྡན་བཞག་པ་དེ་སྙན་ངག་གི་ལུགས་རེད། ད་དེ་སྙན་ངག་ཡིན་པའི་ཁུངས་འདྲ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་ནས་དངོས་པོའི་གནས་ལུགས་བྱས་པ་ཡིན་ན་དེ་ནོར་འཁྲུལ་རྩ་བ་ནས་ཡོང་གི་ཡོད་མ་རེད། ད་ལྟ་འདི་ད་གངས་དང་མཚོ་འདི་ཚོ་ཚང་མ་ད་དངོས་པོའི་གནས་ལུགས་བཤད་བཞག་རེད། ཨོ་བྱ་རྒོད་ཕུང་པོ་དེ་ཚོ་སྙན་ངག་གི་ལུགས་རེད། ད་མ་དྲོས་དང་འདི་ཚོ་ཚང་མ་དངོས་པོའི་གནས་ལུགས་རེད། ད་དེ་འཁྲུལ་སོང་ན་དེ་ནས་ཀུན་མཁྱེན་ག་བ་ཡོད་རེད། ད་སྙིགས་མའི་དུས་ཀྱི་ཤུགས་ཀྱིས་ཏོག་ཙམ་ཅིག་སྡུག་རུ་འགྲོ་གི་རེད་མ་གཏོགས་དེ་ཐམས་ཅད་ད་འཁྲུལ་འགྲོ་གི་མ་རེད། འོ་ད་དེ་འདྲས་ཀྱི་བཀའ་བཀྱོན་ཟེར་བ་རེད། དེ་འདྲས་ཀྱི་མར་དགག་པ་གནང་ནས་འོ་དེ་ད་ལྟ་དེ་ཡོད་མ་རེད་ཟེར་ད་དེ་འདྲས་གསུངས་བཞག་པ་རེད། དེ་ཡིན་ནི་དེ་ནས་ད་སྡོམ་གསུམ་རབ་དབྱེ་གི་འགྲེལ་པ་ཚང་མ་གི་འོ་དེ་བཀའ་བཀྱོན་ད་ག་རང་གནང་ནས་དེ་ད་དེ་འགྲིག་ཏུ་ཡོད་མ་རེད་གསུངས་བཞག་རེད། ད་དེ་གངས་ཏི་སེ་དེ་གངས་ཆེན་ཟེར་ཡ་དེ་མ་རེད། མ་ཕམ་དེ་མ་དྲོས་མ་རེད་གསུངས་ནས་དེ་ནས་ད་ལྟ་ཁོང་གིས་གསུངས་པ་ནང་བཞིན་མངོན་པ་དང་དེ་ནས་དུས་འཁོར་དང་ད་དེ་ཚོ་གི་ནང་ལ་གསུངས་བཞག་པ་ཕལ་ཆེན་ལ་གསུངས་བཞག་པའི་རྣམ་གཞག་དེ་མཚན་ཉིད་དེ་ཚོ་འདི་ཚོར་ག་གེ་ཡོད་མ་རེད། འོ་དེ་ད་རྫུན་མ་རེད་གསུངས་ནས་འོ་དེ་འདྲས་ཀྱི་བཀའ་བཀྱོན་གནང་ཡོད་རེད་བ། ད་དེ་ནས་ད་ས་སྐྱའི་མཁས་པ་ཆེན་པོ་གོ་རམས་པ་དེ་ནས་བསོད་ནམས་སེང་གེ་ཟེར་བ་གོ་ཤ་གཉིས་ཀྱི་ཡ་གྱལ་ཁོང་གི་སྡོམ་གསུམ་གྱི་ཁ་སྐོང་གི་ནང་ལོགས་ཁ་སྐོང་ཅིག་ཡོད་རེད་བ། རྣམ་བཤད་ཀྱི་ལེགས་པར་བཤད་པ་ནོར་བུའི་ཕྲེང་བ་སོགས་དེའི་ནང་ལོགས་ལ་དེ་ནས་ཕྱིའི་ཡུལ་37གྱི་ནང་ཚན་ཨོ་ཧི་མ་ལ་ཡ་ཟེར་འབྱུང་གི་ཡོད་རེད། དེ་བོད་སྐད་ལ་ཁ་བའི་རི་དེ་ནས་གངས་ཆེན་ཞེས་འབྱུང་གི་ཡོད་རེད། ད་དེ་ཡུལ་དུས་དེའི་སྐབས་ཀྱི་ཧི་མ་ལ་ཡ་དེ་གངས་ཏི་སེ་ལ་ངོས་འཛིན་ཞུ་ཡོང་གི་ཡོད་རེད། དེ་ལ་དགག་པ་འདྲ་བོ་གནང་ནས་དེ་མངོན་པ་དང་དུས་འཁོར་ནས་བཤད་པའི་རི་བོ་གངས་ཅན་བྱ་བ་དེ་དང་དོན་གཅིག་དུས་དེ་འཁྲུལ་རྒྱུ་ཡོད་མ་རེད། སྔ་མ་དེ་ནི་དེ་ནས་ཡང་རྗེ་བཙུན་གྱིས་དེ་ནས་དང་ཐེངས་ན་བལ་པོར་གཏོགས་པའི་བོད་ཞིག་རེད་ཞེས་ལ་གསུངས་བཞག་རེད། ཕྱི་མ་དེ་རྡོ་རྗེ་གདན་ནས་བྱང་དུ་རི་ནག་པོ་དགུ་འདེབས་པའི་བྱང་ཕྱོགས་ཅིག་ལ་ཡོད་བཤད་བཞག་རེད། ད་རི་དགུ་པོ་དེ་ག་བ་རེད་ཟེར་སོང་ན། ད་རི་དགུ་པོ་དེ་ངོས་ཟིན་དགོས་རེད་བ། ད་སྡོམ་གསུམ་རབ་དབྱེ་གི་ས་པཎ་ཁོ་རང་གིས་ཆེན་པོ་བརྒྱབ་བཞག་པ་རང་མཆན་དེའི་ནང་ལ་བོད་དང་རྒྱ་གར་གྱི་བར་ན་སྟོད་མངའ་རིས་ནས་སྨད་རྒྱ་ནག་གི་བར་ལ་དེ་རི་གི་རྒྱུ་བ་མ་བྱས་པ་དེ་ཚོར་བརྩི་དགོས་ཀྱི་རེད་ཟེར། རི་ནག་པོ་དགུ་དེའི་ནང་ལོགས་བརྩི་དགོས་ཀྱི་ཡོད་རེད། རི་རྒྱུད་རིང་པོ་གཉིས་ཡོད་གསུངས་བཞག་རེད། བོད་དང་ཧོར་གྱི་བར་ལ་ཆགས་པའི་ཡང་གངས་རྒྱུད་རིང་པོ་གཅིག་གསུམ། དེ་ནས་ཆུ་བོ་སིནྡྷུའི་བར་ནས་རི་རྒྱུད་རིང་པོ་དྲུག་ཟེར་ནས་བཤད་པ་རེད། ད་བོད་དང་ཧོར་གྱི་བར་ཟེར་ན་ནི་གངས་ཏི་སེའི་བྱང་རྒྱུད་བར་སླེབས་འགྲོ་གི་འདུག་བ། དེ་བྱས་སོང་ན་བའི་བར་ཐག་རིང་ས་ཆགས་འགྲོ་གི་འདུག་བ། འོ་དེ་དེ་འདྲ་རྩིས་རྒྱག་དགོས་རེད། ད་ཆུ་བོ་སིནྡྷུའི་བར་ནས་རི་རྒྱུད་རིང་པོ་དྲུག་ཏུ་བཤད་བཞག་རེད། དེ་སྔོན་པོའི་གངས་ཆེན་དེ་འཛམ་བུ་གླིང་གི་བྱང་གི་ཆ་གསེར་གྱི་རི་བདུན་དང་ཉེ་བ་ཞིག་ཡོད་པར་གསལ་བསྡད་ཡོད་རེད། ད་ལྟའི་མངའ་རིས་དེ་ཆགས་ཡོད་མ་རེད། དེ་ནས་དཀར་ཆག་གི་དང་ཐེངས་ཀྱི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། ཡུལ་ཆེན་37གྱི་ཧི་མ་ལ་ཡ་ལ་དེ་ནས་ཆེན་པོ་ཆེན་པོ་ལ་གངས་ཏི་སེ་ཟེར་བཤད་བཞག་འདུག་ས་སྐྱ་བླ་མ་གཅིག་གིས་དེ་འགྲིག་གི་མ་རེད། ཧི་མ་ལ་ཡ་གངས་ཆེན་གྱི་སྐད་དོད་རེད་དེ་ཏི་སེའི་སྐད་དོད་མ་ཡིན་པའི་ཕྱིར། ནས་དེ་ནས་ཏི་སེའི་འགྲམ། ཨ་ནི་མ་ཕམ་ལ་འབབ་པའི་ཆུ་བོ་གངྒཱ་དྲག་པོ་ཅིག་འདུག་བ་ཟེར། ད་ལྟ་ཚང་མས་ཁས་ལེན་གྱི་འདུག་བ་ཕྱི་རོལ་པ་དེ་ཚོ། དེ་མངོན་པར་ཤེས་པའི་གངྒཱ་མ་རེད་ཟེར། ད་ནང་པའི་གངྒཱ་དེ་མེད་ཟེར། ད་འདི་ཕྱི་པའི་གངྒཱ་རེད། འོ་དེ་གཉིས་མཚོ་མ་དྲོས་ལ་མི་འབབ་པར་དེ་ནི་ཁོ་རང་གི་འབྱུང་ཁུངས་ཕལ་བ་ཞིག་ཏུ་དེང་སང་ངོས་ཟིན་གྱི་འདུག་བ་ཟེར། ད་འོ་དེ་ལྟ་ས་བསྡད་ཀྱི་ཡོད་མ་རེད། དེས་ན་དེ་ནི་མ་ཕམ་དེ་ཨ་ནི་གངྒཱ་དེ་ཉིད་མིན་པར་འགྱུར་ཟེར་བའི་དེ་ལན་གཏོང་དགོས་རེད་ཟེར་གྱི་ཡོད་རེད་བ། ད་དེ་གི་ལན་འདྲ་བོ་འོ་དེ་འདྲས་ཅིག་མ་གཏོང་ཐུབ་དགོས་ཀྱི་རེད། དེ་དྲི་བ་དེ་རྒྱུ་མཚན་རིགས་རེད་ཟེར་བ་དེར་གཏོང་དགོས་ཀྱི་རེད་ཟེར་དྲིས་ལན་དེ། དེ་ཡིན་དུས་ད་དེ་ འཁྲུལ་སྤོང་ག་རེ་གསུངས་པ་རེད་ཟེར། རྟ་རྟ་མིན་པར་ཐལ། བ་ལང་གཡག་མིན་པར་ཐལ་ཟེར་སུན་འབྱིན་མཛད་འདུག་བ། ཆུ་བོ་གངྒཱ་དེ་གངྒཱ་མིན་པར་ཐལ། མ་འཁྲུགས་པ་མ་ཕམ་མིན་པའི་ཕྱིར་ཟེར་ན། དེ་ནས་ལྗོངས་དེ་ཉིད་ཕན་པ་ལ་དགོངས་པ་ཆགས་སོང་རེད། དེ་ནས་ཏི་སེའི་འགྲམ་གྱི་གངྒཱ་གྲགས་པ་དེ་གངྒཱ་མིན་པར་ཐལ། མ་ཕམ་མ་འཁྲུགས་མིན་པའི་ཕྱིར་ཟེར་ན། དེ་ནས་གི་ཟླ་འོད་ཟེར་ལན་འདེབས་དགོས་ཀྱི་རེད། དེ་ཡིན་དུས་དེ་ནས་པཎ་ཆེན་ཤཱཀ་མཆོག་གིས་དེ་ནས་གངྒཱ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་སུ་ཕྱེ་ནས། དེ་གངྒཱ་དང་གངས་ཅན་ལ་སོགས་པའི་དངོས་སུ་དང་རྟག་པ་དང་། དེ་ནས་སྐབས་སོ་སོ་ཕྱེ་དགོས་པའི་གནད་སོང་ནས་ལན་བཏབ་དགོས་ཀྱི་རེད་གསུངས་ནས། ཁོང་གིས་འོ་དེ་འདྲས་ཀྱི་མ་དགག་བྱ། འོ་སྡོམ་གསུམ་རབ་དབྱེ་ལ་སྦྱར་ནས། འོ་དེ་ནས་བཀའ་བརྒྱུད་ཀྱི་བཞེད་པ་དེ་ལ་མ་དགག་པ་འདྲ་བོ་དེ་འདྲས་ཞིག་བཀོད་ཡོད་རེད། ད་དེ་ཁོང་གི་གསུང་གི་ནང་ལོགས་ལ། ད་ཁོང་གི་དེ་ནས་ཤཱཀ་མཆོག་གི་དེ་ད་དེ་དགོངས་པ་ནང་བཞིན་འགྲོ་དགོས་ཀྱི་རེད། ད་ཤཱཀྱ་མཆོག་ལྡན་གྱིས་ག་རེ་གསུངས་པ་རེད་ཟེར་ན། ད་ཁོང་གི་དེ་སྡོམ་གསུམ་གྱི་འགྲེལ་པ་ཡོད་རེད། དེ་ནས་སྡོམ་གསུམ་གྱི་གཙོ་བོར་དེ་འགྲེལ་བཤད་ཆེ་ཤོས་འདྲ་བོ་དེ་ལེགས་བཤད་གསེར་གྱི་ཐེར་མ་ཟེར་ཡ་དེ་རེད་བ། ད་དྲི་བ་མང་པོ་ཅིག་ལ་དྲན་གསོས་ནས་ཁོང་རང་གི་དྲི་བ་བཏང་། དེ་ནས་ཁོང་རང་གི་ལན་བཏབ་བཞག་རེད་བ། ད་དེ་རེད། དྲི་བ་38པ་དེ། དེ་ནས་མ་ཕམ་མ་འཁྲུགས་མིན་གྱུར་ན། གངྒཱའང་དེ་ཉིད་མིན་པར་འགྱུར་ཟེར་དེ་རེད། ད་ལན་གཏོང་དགོས་རེད་ཟེར་ཏེ་རིགས་རིགས་ཀྱི་དྲི་བ་བཏང་ཡོང་རེད་བ། ད་འདི་ལ་ག་རེ་ཟེར་ན་གཉིས་ལྟ་དགོས་རེད། ད་དང་པོ་དེ་དྲི་བ་རྒྱུ་མཚན་དེ་གཞུང་དེ་ནང་ལ་དེ་ནི་གངས་ཅན་དེ་ཏི་སེ་མིན། མ་འཁྲུགས་དེ་མ་ཕམ་མིན་བཤད་བཞག་རེད་བ། དེ་ནི་སྔོན་གྱི་རྒོལ་བ་ཁ་ཤས་ཀྱིས་གངྒཱ་འདི་ནས་འབབ་པའི་ཕྱིར། མ་འཁྲུགས་འཚོ་བའི་ངེས་པ་དགོས་མ་རེད། ད་འདུས་བྱས་རྟག་པ་མེད་པའི་ཕྱིར། སྔོན་བཞིན་ད་ལྟ་གནས་པ་མེད། དེ་འདྲས་ཀྱི་ཨ་ནི་སྡོམ་གསུམ་ལ་ཚུར་ངོ་རྒོལ་འདྲ་བོ་བྱས་ཡོང་རེད། ད་རྒོལ་བ་བཏང་ཡོང་རེད། ད་འདི་སྡོམ་གསུམ་གྱི་འགྲེལ་བཤད་རྒྱག་མཁན་ཕལ་ཆེར་དེ་ལན་བཏབ་ཐུབ་ཡོད་མ་རེད། ད་ལྷ་བཙུན་བསམ་ཡས་པས་དེ་ནས་ད་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་གངྒཱ་དེ་དེ་ནས་མ་ཕམ་ལས་བབས་པ་ཚད་མ་གང་གིས་གྲུབ་ཀྱི་རེད། ད་བོད་ཀྱི་བློན་པོ་ནོར་གྱི་ཕྱིར་དེ་ནས་འཁྱམས་བསྡད་མཁན་ཨ་ཐར་བློན་པོ་དེ་ཚོ་ཁ་ཤས་ཀྱིས་དེ་ག་སྐྱག་རྫུན་བཤད་བཞག་རེད་མ་གཏོགས་བབས་ཡོད་མ་རེད། ཨ་ནི་དེ་དག་གི་ཚིག་ཙམ་ལ་དེ་འདྲས་ཞིག་བརྟེན་ནས་དེ་ནས་པཎྜི་ཏ་ས་སྐྱ་ཆེན་པོ་ད་ཀུན་དགའ་རྒྱལ་མཚན་གྱི་གསུང་ལ་དགག་པ་བྱས་པ་དེ་གད་མོ་ལངས་ཡག་རེད། འོ་དེ་འདྲས་གསུངས་བཞག་རེད། དེར་མ་གཏོགས་དེ་ནི་དངོས་སུ་གི་གོ་བ་ལེན་ཐུབ་པའི་རྒྱུ་མཚན་བཤད་ཐུབ་ཡོད་མ་རེད། ད་དེ་ནས་ཁོང་གིས་ཡང་དྲི་བ་བཏང་ནས་ད་དེ་ག་རེ་བཏང་ཡོང་རེད་ཟེར་ན། དེ་ནས་གཞུང་ཁོ་རང་ནང་ལོགས་ལ་དེ་ནས་རི་བོ་གངས་ཅན་ལ་རྫུ་འཕྲུལ་མེད་པར་འགྲོ་མི་ནུས་ཟེར་དེ་དང་། དེ་ནས་རྫུ་འཕྲུལ་མི་ལྡན་པས་བསྒྲུབ་པར་བྱ་བ་མིན་ཟེར། འོ་ད་དེ་འདྲས་ཅིག་བཤད་ཡོང་དུས་དེ་ལ་དེ་ནས་བཅོམ་ལྡན་རལ་གྲི་ལ་སོགས་པ་དེ་ཚོ་གིས་ད་འདི་ནས་བྱང་དུ་རི་ནག་པོ་དགོན་སྡེ་དེ་ནས་གངས་རི་བོ་ཟེར་བ་དེ་ཏི་སེ་གཉིས་ལ་ཕྱེ་དགོས་ཀྱི་རེད། ཁོང་གིས་མ་འཁྲུགས་པ་དང་ཡང་མ་ཕམ་གཉིས་ལ་ཕྱེ་དགོས་ཀྱི་རེད། དེ་ངོས་བཟུང་དགོས་ཀྱི་རེད། རྒྱུ་མཚན་མཉན་ཡོད་དང་གངས་ཏི་སེ་ནི་ལྷོ་བྱང་གི་ཐད་མཉམ་དུ་ཕྱིན་པའི་མི་ཚད་མས་གྲུབ་བསྡད་ཡོད་རེད། གངྒཱ་ཡང་མ་ཕམ་ལ་བབས་པ་མི་ཚད་མས་དེ་མཐོང་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་བཀོད་རེད་བ། འོ་དེ་འདྲའི་རྒྱུ་མཚན་བཀོད་ཡོང་གི་ཡོད་རེད། དེ་ནས་འཇིག་རྟེན་དག་པ་སོགས་ནས་བཤད་བཞག་པ་དང་དངོས་ཀྱི་ས་ཕྱོགས་གནས་སྟངས་དེ་ནས་ཁ་ཤས་ཀྱི་འགལ་བ་རེད། འཕགས་པའི་ཡུལ་དུ་ཆུ་བོ་གངྒཱ་ཞེས་པ་དང་འཇིག་རྟེན་པ་དང་ཐུན་མོང་གི་བསྟན་བཅོས་ལ་བཤད་བཞག་པ་དེ་ཐུན་མོང་གི་ད་གངྒཱ་དེ་མཚོ་མ་དྲོས་པ་ལས་བབས་པ་དེ་གངྒཱ་དེ་ལ་ཁས་བླང་དགོས་རེད། གལ་སྲིད་ཁས་བླངས་ན་དེ་ནས་མཚོ་མ་ཕམ་དེ་མ་དྲོས་རྒྱ་མཚོ་མ་ཡིན་པའི་ཤེས་བྱེད་དེ་ནི་མ་རེད་ཟེར་ཁུངས་སྐྱེལ་དང་མེད་པ་ཆགས་འགྲོ་གི་འདུག་བ། ད་འོ་དེ་ས་སྐྱའི་ཕྱོགས་ལ་ཉེས་པ་དེ་སླེབས་ཀྱི་འདུག་སྐྱོན་དེ་དེ་དེར་ཁས་མ་བླངས་ན་ཡང་ལུང་དང་འགལ་འགྲོ་གི་འདུག་རིགས་པ་དང་ཡང་འགལ་བས་དེ་ནི་སྤང་དཀའ་བ་གཉིས། འོ་དེ་འདྲས་ཡོང་གི། རྒྱུ་མཚན་ལུང་ལ་ག་འདྲས་འགལ་འགྲོ་གི་རེད་ཟེར་ན། ཡུམ་སྡུད་པ་ནང་ལོགས་ལ་འཛམ་བུ་གླིང་དུ་ཆུ་ཀླུང་ཇི་སྙེད་ཅིག་འབབ་ཅིང་ཟེར་གྱི་ཡོད་རེད་བ། དེ་དྲངས་ནས་དེ་ནི་ད་དེ་མ་དྲོས་མཚོ་ལ་གནས་པའི་གི་ཀླུ་དེ་དྲན་ཡིན་སོང་རེད་བ། ད་འཛམ་བུ་གླིང་དུ་རྒྱ་གར་རེད་བ། རྒྱ་གར་ལ་འབབ་མཁན་གྱི་ཆུ་ཧི་མ་ལ་ཡའི་ཆུ་དེ་ཚོ་ཚང་མ་དེ་ནི་མ་དྲོས་དང་འདྲ་ནས་མར་འབབ་ཡོང་གི་རེད་བ། འོ་དེ་ཡང་ཆུ་བོ་གངྒཱ་དེ་ལ་ད་མིང་ཆེན་དེ་གཉིས་རེད། ད་ཁོང་གིས་དེ་ནས་འགྲེལ་བཤད་ཅིག་བརྒྱབ་ཡོང་དུས་ག་འདྲ་རེད་ཟེར་ན། དེ་ནི་ཕྱི་རོལ་པ་དང་འཇིག་རྟེན་པ་ལ་གྲགས་དག་ལ་དེ་ནི་ཐུན་མོང་དུ་གྲགས་པ་ཅིག་དང་སངས་རྒྱས་ཆོས་ལུགས་ལ་ཐུན་མོང་མ་ཡིན་པའི་གི་ད་གངྒཱ་ཅིག་ཡོད་རེད་ཟེར། དེ་དང་པོ་དེ་རྩ་བ་མ་ཕམ་ལས་བབས་པ་འདི་ཉིད་རེད་ཟེར། ད་ཆུ་བོ་གངྒཱ་དེ་ག་པའི་གི་ཕྱི་རོལ་ལས་དེ་ནི་ཕྱི་རོལ་པ་དེ་ཚོ་དད་པ་བྱེད་ས་ཅིག་ཡོད་རེད་པ། ཆུ་བོ་གངྒཱ་ཟེར་ད་ལྷ་གི་བདུད་རྩི་ཡིན་ཟེར་དེ་དེ་རང་རེད། ཐོག་མར་མ་ཕམ་ནས། དེ་ནས་ནུབ་ལ་བབས། རྒྱ་གར་ནུབ་ཕྱོགས་སུ་སླེབས་ནས་ཤར་དུ་ཁ་བལྟས་ནས་བབས་པ། རྡོ་རྗེ་གདན་གྱི་བྱང་ཕྱོགས་ནས་བསྐོར་ཏེ་མཐར་དེ་ལྷོ་རྒྱ་མཚོར་འབབ་པ་དེ་རེད། འོ་དེ་ལ་དེ་ནས་མངོན་བརྗོད་དང་སྨན་དཔྱད་དང་ཕྱི་རོལ་བའི་དེ་ནས་ནང་པའི་གི་འདུལ་བ་ལ་སོགས་པ་ལ་ཆུ་བོ་གངྒཱ་ཟེར་མང་པོ་བཤད་བཞག་རེད། ནི་ལྷོ་བོད་ཀྱི་སྐྱེ་བོ་ཀུན་གྱིས་དེ་ལ་གངྒཱ་ཟེར་གྱི་ཡོད་རེད། འོ་མདོ་སྡེ་དག་ལས་ཀྱང་དེ་ལ་གངྒཱའི་ཀླུང་གི་བྱེ་མ་སྙེད་ཅེས་བཤད་བཞག་རེད། ད་དེ་ཐུན་མོང་གི་གངྒཱ་དེ་ཁས་ལེན་དགོས་ཀྱི་རེད། ཁོང་གིས་ད་ལྟ་མཚོ་མ་ཕམ་བབས་བསྡད་པ་དེ། དེ་ཡང་མ་ཕམ་པ་ནི་གངྒཱ་འཁྱིལ་བ་ལས་བྱུང་བའི་མཚོར་ཁས་ལེན་དགོས་རེད་བ། མཚོ་མ་ཕམ་དེ་གངྒཱ་ལྷ་ཡུལ་ནས་མར་འབབ་པའི་ཁས་ལེན་དགོས་རེད། ཆུ་བོ་ཆེན་པོ་བཞི་ཡང་དེ་ནི་གང་ལ་འབབ་པའི་གྱུར་པའི་རྩ་བར་དེ་མཚོ་མ་དྲོས་པ་དེ་ཡང་ཁོ་ཚོས་ཁས་ལེན་གྱི་མེད། ད་དེ་ཡིན་ཚར་དུས་མུ་སྟེགས་ཞེས་པའི་སྡིག་པ་དག་པར་བྱེད་པའི་ཆུ་དེ་དང་གངས་ཏི་སེ་ལྷ་དབང་ཕྱུག་ཆེན་པོ་བཞུགས་པའི་གནས་སུ་དེ་ནས་ཁས་ལེན། འཕགས་ཡུལ་གྱི་འཇིག་རྟེན་པ་ལ་ད་དེ་འདྲས་ཅིག་གྲགས་ཀྱི་ཡོད་རེད། ཁོང་ཚོ་དེ་ཡིན་ཟེར་གྱི་ཡོད་རེད། ད་དངོས་པོ་ལ་དེ་འདྲས་གནས་ཀྱི་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་སངས་རྒྱས་གསུངས་པ་མཐུན་གྱི་མི་འདུག་སོགས་ད་དེ་འདྲས་ཀྱི་འོ་འགྲེལ་བཤད་ཅིག་བརྒྱབ་གནང་འདུག་ད་དེ་ནས་གཉིས་པ་དེ་གངྒཱ་གཉིས་པ་ཞིག་ངོས་འཛིན་གནང་ཡོད་རེད། ད་ཁོང་རྣམ་པ་གིས་འོ་དེ་ག་ནས་གསུངས་པ་རེད་ཟེར་ན། དེ་ཆོས་མངོན་པ་ནས་གསུངས་བཞག་པའི་མཚན་ཉིད་ཅན་གྱི་མ་དྲོས་པ་ལས་བབས་པའི་ད་ཆུ་བོ་ཆེད་དུ་བྱས་པ་ཡོད་རེད་བ། དེ་འཛམ་བུ་གླིང་འདི་ཉིད་ལ་དེ་ནས་བྱང་གི་ཕྱོགས་ན་ཡོད་རེད། ཡོད་ནི་འཛམ་བུ་གླིང་འདི་བྱང་ཕྱོགས་ཅིག་ལ་ཡོད་རེད། ད་ཆུ་བོ་ཆེ་འབབ་བསྡད་ས་དེ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། སེང་གེ་ཁ་འབབ། གླང་ཆེན་ཁ་འབབ་ཡོད་ས་དེ། རྒྱ་དང་བོད་དང་ཧོར་ལ་སོགས་པའི་མི་རྫུ་འཕྲུལ་དང་མི་ལྡན་པ་རྣམས་ཀྱི་མངོན་སུམ་གྱི་ཡུལ་ལས་འདས་སོང་རེད། ད་དེ་ཕར་ལྷ་ཡུལ་སོགས་རྒྱུ་ཅིག་འཛམ་བུ་གླིང་རྒྱ་གར་གྱི་བྱང་བོད་ཀྱི་ཕར་བྱང་བྱང་འདྲ་བོ་ཅིག་རེད་དེ། ང་སྤྱིར་བཏང་མིས་མཐོང་གི་མ་རེད། དཔེར་ན་ཤམ་བྷ་ལའི་བསྐོར་བ་ནང་བཞིན་ང་ཚོ་མིས་མཐོང་ཡ་དེ་འདྲ་ཅིག་མ་རེད། འོ་ད་དེ་འདྲས་ཀྱི་བཀོད་ནས་བཀོད་བཞག་རེད་ད་དེ། དེ་ནས་མངོན་པ་ལས་གསུངས་པའི་གངས་ཆེན་འདི། དེ་ཡུལ་སོ་བདུན་གྱི་ནང་ཚན་དུ་ཕྱེ་བ་དེ་རྒྱུད་སྡེའི་དགོངས་པར་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་དེ་འདྲའི་ཁ་གསལ་འདྲ་བོ་དམིགས་བསལ་གསལ་བཞག་མི་འདུག་ད་ཕྱག་རྒྱ་བ་རྣམས་ཀྱིས་དེ་ནི་ད་ཏི་སེ་དེ་གནས་ཆེན་ལས་བཤད་ཀྱི་ཡོད་རེད། ད་བདེ་མཆོག་གི་གནས་བཤད་ཀྱི་ཡོད་རེད། དེ་ནི་ལྷ་དབང་ཕྱུག་ཆེན་པོ་དང་དགྲ་བཅོམ་500་བཞུགས་ཡུལ་དུ་བསམ་ནས། འོ་དེ་ལྟར་བཤད་ནས་དེ་ཁས་ལེན་པ་རེད། རྒྱུ་མཚན་རྗེ་བཙུན་མི་ལའི་མགུར་ལས་དེ་ནི་གངས་དཀར་ཏི་སེ་བརྒལ་བ་དེ་དགྲ་བཅོམ་500་བཞུགས་ནས། རི་བོ་གངས་ཅན་བྱ་བ་ཡིན། མ་ཕམ་གཡུ་མཚོ་བརྒལ་བ་དེ་མ་དྲོས་མཚོ་མོ་བྱ་བ་ཡིན། བྲག་དམར་སྤོ་ཏོ་བརྒལ་བ་དེ་རི་ནག་འབིགས་བྱེད་བྱ་བ་དེ་འདྲས་གསུངས་པ་ལ་བརྟེན་བཞག་རེད། ཁུངས་དེར་བརྟེན་རེད། འདི་སྙན་ངག་གི་ལུགས་རེད། རྗེ་བཙུན་རིན་པོ་ཆེ་གིས་དེ་སྙན་ངག་གི་ལུགས་རེད་མ་གཏོགས་དངོས་པོ་གནས་ལུགས་ལུགས་མ་རེད། བྲག་དམར་སྤོ་ཏོ་དེ་རི་བོ་འབིགས་བྱེད་དངོས་མ་ཡིན་པ་ནང་བཞིན་རེད། ད་དེ་འདྲས་ཀྱི་ཐོག་ནས། འོ་འགྲེལ་བཤད་འོ་བརྒྱབ་གནང་ཡོད་རེད། འོ་དེ་འདྲའི་འགྲེལ་བཤད་བརྒྱབ་བཞག་ཡོད་རེད། ད་དེ་ནས་ཡང་སྡོམ་གསུམ་གྱི་ད་འགྲེལ་པ་ཚང་མ་ནི་མང་པོ་ཞིག་ཡོད་རེད། དེ་ཞུ་མ་དགོས་ཤེས། ད་སྡོམ་གསུམ་རབ་ཏུ་དབྱེ་བའི་གི་རྣམ་བཤད་བློ་གསལ་མགུལ་རྒྱན། ད་མཛད་བྱང་གསལ་མི་འདུག་བ། འདི་མཛད་བྱང་ཡོད་མ་རེད་གསུངས་འདུག་འོ་ད་དེའི་ནང་ལོགས་ལ་དེ་ནས་མར་ལུང་དྲངས་ནས། སྡོམ་གསུམ་གྱི་ལུང་དྲངས་ནས། དེ་ནས་ཕྱག་རྒྱ་བ་ཁ་ཅིག་གིས་དུས་འཁོར་དང་མངོན་པ་སོགས་ནས་བཤད་པའི་གི་རི་བོ་གངས་ཅན་ཏེ་མངའ་རིས་སྤུ་རངས་ཀྱི་བྱང་ན་ཡོད་པའི་ཏི་སེ་གྲགས་པ་འདི་ཡིན། དེ་བཞིན་དུ་མཚོ་མ་དྲོས་པར་གྲགས་པ་ཡང་མ་ཕམ་ལ་ཡིན་ཟེར་དེ་འདྲ་ཟེར་གྱི་ཡོད་རེད། ད་དེ་ལ་ཁོང་གིས་དེ་སྐྱོན་བརྒྱབ་ནས། ཤེས་བྱ་ཆོས་ཅན། དཔལ་ལྡན་དུས་ཀྱི་འཁོར་ལོ་དང་མངོན་པའི་གཞུང་ནས་བཤད་པའི་གངས་རིའམ་གངས་ཆེན་དེ་ནི་སྤུ་རངས་བྱང་ངོས་ཡོད་པའི་ཏི་སེ་དེ་མིན་པར་ཐལ། ད་ལུང་ལས་གསུངས་པའི་གངས་ཆེན་ལ་བྲག་གསེར་གྱི་བྱ་ཁྱུང་དང་འཛམ་བུའི་གླིང་འཛམ་བུའི་ཤིང་དང་ས་སྲུང་གི་བུ། དེ་ནི་འཁོར་གླང་ཆེན་500་དང་བསྐོར་བ་དང་ལྡན་པ་དང་དགྲ་བཅོམ་500་བཞུགས་པའི་གནས་སུ་བཤད་ལ། མངའ་རིས་ན་ཡོད་པའི་ཏི་སེ་ལ་དེ་ནི་གླང་པོ་རྣམས་དང་ཤིང་འཛམ་བུ་དང་གསེར་གྱི་བྱ་ཁྱུང་ག་ལ་ཡོད་དེ་མེད་པས་སོ། ད་འོ་དེ་ཐལ་བ་འཕངས་ནས། དེ་ནི་དེ་བཞིན་དུ་མཚོ། འོ་མ་ཕམ་ཡང་མ་དྲོས་མིན་པ་དེ། མ་དྲོས་ནས་འབབ་པའི་གླང་པོ་ལ་སོགས་པའི་ཁྱད་ཆོས་རྣམས་མ་ཕམ་དེ་ལ་མེད་པས་སོ། འོ་ད་དེ་འདྲས་ཀྱི་ཐོག་ནས་དེ་ནི་ཁོང་གིས་ཁྱད་པར་འཕགས་བསྟོད་ནས་བཤད་པའི་གི་དབང་ཕྱུག་བཞུགས་པའི་ཏི་སེ་དེ། ད་འདི་ཏི་སེ་དེ་མ་རེད། བོད་ཀྱི་ཏི་སེ་དེ་མ་རེད། ད་དེ་འདྲས་ཀྱི་ཐོག་ནས་ཁོང་གིས་ད་མང་པོ་ཞིག་གསུངས་བཞག་པ་རེད། འདི་ཏི་སེ་གཞན་དག་ཅིག་རེད། ད་ལུང་པ་གཞན་དག་ཅིག་ང་ཚོ་མིག་གིས་མཐོང་ས་མེད་ས་ཅིག་ལ་ཡོད་རེད། འོ་བོད་ཀྱི་མིག་གིས་མཐོང་གི་མ་རེད། ད་ལྟ་འདི་ལ་མཚན་ཉིད་དེ་ཚོ་ཚང་ཡོད་མ་རེད། འོ་ད་དེ་འདྲས་མང་པོ་ཅིག་གསུངས། འོ་ད་དེ་འདྲས་སྒྲུབ་བྱེད་ཟེར་དགོས་རེད། རྒྱུ་མཚན་མང་པོ་ཅིག་གིས་འོ་ད་དེ་འདྲས་མ་རེད། ད་དེ་རྩ་བ་ནས་ད་ད་དེ་ཡོད་མ་རེད། དེ་འདྲས་གསུངས་པ་རེད། ད་ཁོང་རྣམ་པ་གི་གོ་བ་ལེན་སྟངས་འདྲ་བོ་དེ་ཡང་གཅིག་གྱུར་གཅིག་གྱུར་མིན་པ། ཡང་གཅིག་གྱུར་ཏོག་ཙེ་ཡོད་ས། ད་དེ་འདྲས་མང་པོ་ཡོད་རེད་གསུངས་བཞག་འདུག་སྔོན་མ་བླ་མ་དེ་འདྲས་ཀྱིས་ད་དེ་འགྲེལ་བཤད་འདྲ་བོ་སྐྱོན་གནང་བཞག་འདུག་ད་ཏི་སེ་དེ་ཡུལ་ཆེན་གྱི་ནང་ཚན་དུ་གྱུར་པ། ཡུལ་22་གནས་32་ལ་སོགས་པའི་དེ་གངས་ཆེན་དེ་མ་རེད་ཟེར། ད་དེ་མིན་པའི་རྒྱུ་མཚན་དེ་ནི་དུས་འཁོར་དང་མཐུན་གྱི་མི་འདུག་ཟེར། ད་འདི་དངོས་སུ་བྱས་ན་དེ་མ་ཡིན་པ་དེ་རྒྱུད་སྡེ་རང་ན་གཏུག་དགོས་རེད་པ། འོ་དགྱེས་པ་རྡོ་རྗེ་དང་བདེ་མཆོག་གི་རྒྱུད་སྡེ་རང་ལ་གཏུགས་ནས་མ་ཡིན་པ་སྒྲུབ་དགོས་རེད། དེ་མ་གྲུབ་པ་བྱས་ནས་དུས་འཁོར་དང་མཐུན་གྱི་མི་འདུག་མཛོད་དང་མཐུན་གྱི་མི་འདུག་སོགས་དེ་བྱས་ཡོང་གི་རེད། དངོས་གནས་བྱས་ན་རྒྱུད་སྡེ་ཡིན་ན་རྒྱུད་སྡེ་ཁོ་རང་ལ་གཏུགས་ནས་ཕར་ར་འཕྲོད་དགོས་རེད་པ། འོ་དེ་ནས་རེད། ད་དེ་འདྲ་ཡིན་དུས་དེ་ནས་མངོན་པ་དང་མཐུན་གྱི་མི་འདུག་ཟེར་དུས། དེ་ནས་དུས་འཁོར་དང་མངོན་པ་ནས་བཤད་པའི་གངས་ཆེན་དེ་གཉིས་གཅིག་ཏུ་ཡིན་དགོས་ཡ་བཟོ་འདྲ་ཅིག་ལབ་ཡོང་གི་ཡོད་རེད། ད་ཕར་ཚུར་བཤད་དེ་རྒྱུ་མཚན་དེ་ཅི་རེད་ཟེར་ན། དུས་འཁོར་དྲངས་ཡོང་གི་ཡོད་རེད་པ། འདིའི་རྒྱབ་རྟེན་འདྲ་བོ་དེ་ལ་འོ་དེ་ཆགས་ཡོང་གི་ཡོད་རེད་གསུངས། ད་རྒྱུ་མཚན་རིགས་པའི་རལ་གྲི་གིས་མངོན་པ་དང་དུས་འཁོར་གཉིས་ཀྱི་གངས་ཆེན་དེ་དབྱེ་བ་ཕྱེ་མ་ཤེས་པ་རེད་ཟེར། ཡང་ཁོང་གིས་དེ་འདྲ་ཅིག་གསུངས་པ་རེད། དེ་ནས་ད་དུས་འཁོར་གྱི་གངས་ཆེན་དེ་ད་དེ་ནས་ཕར་བོད་ཀྱི་རྒྱབ་ལ་ལི་ནས་ཕར་རྒྱ་ནག་འདྲ་བོ། རྒྱ་ནག་རྒྱབ་ལ་དེ་ནས་གངས་ཆེན་འདྲ་བོ་དེ་ཕར་དེ་ནས་ཤམ་བྷ་ལ་ཡོད་ཟེར་ཡོད་རེད་པ། འོ་དེ་ད་དེ་ནས་ཡང་ཁ་ཤས་ཀྱིས་དེ་ཡང་མངོན་པ་དང་དུས་འཁོར་རྨ་བྱ་ཆེན་མོ་སོགས་ནས་བཤད་པའི་གི་ད་གངས་ཆེན་དེ་དོན་དག་ཁ་ཁ་རེད་ཟེར་ལབ་ནས། དེ་ཚོ་གང་ཡང་མིན་པ་ཅིག་ཡང་ཅིག་འགྲེལ་བཤད་བརྒྱབ་ནས། ད་དེ་ཚོ་ཚང་མའི་མཚན་ཉིད་འདྲ་བོ་འདི་ལ་ཚང་གི་མི་འདུག་ཟེར། འོ་ད་དེ་འདྲའི་གི་ཐོག་ནས་འགྲེལ་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཆགས་ནས། ད་ཕར་ཅིག་ཁུངས་འདྲ་ཅིག་སྐྱེལ་དགོས་རེད་པ། འདི་མིན་པའི་གི་རྒྱུ་མཚན་ཅིག་འོ་ད་འདུག་སེ་ཆགས་ཀྱི་ཡོད་རེད་གསུང་གི་འདུག་ད་འདི་མུ་སྟེགས་ཀྱི་གཞུང་ཅིག་ཡོད་རེད་པ། འོ་མུ་སྟེགས་ཀྱི་གཞུང་དེ་འདྲས་ལ་དེ་ནས་ཡང་དེ་ཧ་ལ་མན་ད་གི་ད་དེ་ནས་འཕངས་ཡོང་པའི་རི་ཅིག་དུམ་བུ་ཅིག་ད་ཁོང་གི་རི་ཅིག་ཕར་འཁྱེར་ཡོང་པའི་མར་དུམ་བུ་འདྲ་བོ་ཅིག་ལྷུང་སོང་བ། འོ་གྲོ་ཁ་བའི་གི་གཞུང་ལ་ཡོད་རེད་ཟེར། འོ་ས་པཎ་གྱིས་དེ་འདྲས་གསུངས་གནང་འདུག་ད་དེ་འདྲས་ཀྱི་ཤོད་སྲོལ་འདྲ་བོ་ཅིག་ད་ཧ་ལ་མན་ད་འདི་ཚོ་ལྷ་སྒྲུང་དང་འདྲ་བའི་རེད་པ། འོ་དེ་འདྲས་ཡོད་ས་རེད། དེ་རེད། ད་འདིར་ངོས་བཟུང་བ་རེད་པ། དེ་རེད་མ་གཏོགས་ཅིག་དངོས་གནས་ཀྱི་ད་དབང་ཕྱུག་གི་གནས་དེ་དེ་མ་རེད། མ་འདས་པ་བཞུགས་ས། འོ་དེ་རྩ་བ་ནས་མ་རེད་གསུངས་ནས་དེ་སྒྲུབ་བྱེད་ལ་དེ་བཀོད་རོགས། ད་དེ་འདྲ་གི་ཤོད་སྲོལ་ཅིག་ཡོད་པ་འདྲ། དེ་ད་ལྟ་ང་ཚོ་རིག་སྔགས་ཀྱི་རྒྱལ་མོ་རྨ་བྱ་ཆེན་པོ་མདོ་འགྲེལ་ནང་ལོགས་དེ་རི་མང་པོ་ཞེ་པོ་ཅིག་ད་རི་55་གྲངས་ཅིག་ལ་རི་གི་མཚན་ཉིད་དེ་འདྲ་མང་པོ་བཤད་ཡོད་རེད། ཆུ་གི་མཚན་ཉིད་མང་པོ་བཤད་ཡོད་རེད་བ། ད་དེ་ཚོ་མར་ང་ཚོ་ས་ལ་མར་བབས་ནས་འགྲེལ་བཤད་འདྲ་བོ་རྒྱབ་ཐུབ་ན། དེ་སྔོན་མ་སྔོན་མ་གི་མཁས་པ་དེ་ཚོ་གི་ད་རི་ཆུ་གི་དེ་ཚོ་ངོས་འཛིན་ཞུ་སྟངས། ད་འདི་ས་ཁམས་ཀྱི་རིག་པ་ཟེར་དགོས་རེད་བ། དེང་སང་ཡིན་ན། དེ་ནས་ཁ་ཤས་ཀྱིས་ས་རྒྱུས་རིག་པ་འདྲ་བོ་བསྒྱུར་བཞག་ཡོད་རེད། ཨིན་ཇི་ནས་ཁ་ཐུག་བསྒྱུར་ཡོང་དུས་དེ་ནས་ང་ཚོ་རྒྱ་ཡིག་ནས་ཚུར་བསྒྱུར་ཡོང་དུས་དེ་ནས་ས་ཁམས་རིག་པ། འོ། དེ་དང་སྦྲགས་ནས་འགྲེལ་བཤད་རྒྱབ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ད་འདི་རྨ་བྱ་ཆེན་པོ་མདོ་འགྲེལ་གྱི་ནང་ལོགས་ལ་དེ་ནས་འདི་གསུངས་བཞག་པ་ཅིག་འདུག་རིའི་རྒྱལ་པོ་རྡོ་རྗེ་འབྱུང་གནས་ཞེས་བྱ་བ་དེ་ནི་བལ་ཡུལ་གྱི་ནུབ་ངོས་སྤྲེའུ་རྒྱལ་པོ་ཧ་ལ་མན་དཱ་གི་དེ་ནས་ལག་གི་བར་ནས་ཤོར་བའི་རི། བྲིས་ཡོད་རེད། དེ་ལྟ་སྐོར་ལ་དཔག་ཚད་ལྔ་འཕང་དུ་དཔག་ཚད་གཉིས་བྲག་རྡོ་རྗེ་ལྟ་བུ་ཡོད་པ་བྱས་ན་རྡོ་རྗེའི་བྲག་ཞེས་བྱའོ་ཟེར་བ་དེ་འདྲས་ཅིག་ཡོང་གི་འདུག་ཡང་རིའི་རྒྱལ་པོ་འགྲམ་ཐེན་ཐང་ཟེར་དུས་ཞེས་བྱ་བ་དེ་ཡང་བལ་ཡུལ་གྱི་ཤར་ཕྱོགས་ན་སྤྲེའུ་རྒྱལ་པོ་ཧ་ལ་མན་ད་གིས་བོར་བ། དེ་ནས་མཐའ་བསྐོར་བ་དཔག་ཚད་50། དེ་ནས་འཕང་དུ་དཔག་ཚད་66། འགྲམ་པ་བཞིན་དུ་སྣང་བའི་ཕྱིར་ན་དེ་ནི་འགྲམ་ཐེན་ཞེས་བྱའོ་ཟེར་དེ་འདྲས་ཅིག་ཤོད་སྲོལ། ཧ་ལ་མན་ད་གིས་དེ་ས་ལ་མར་བོར་སོང་བའི་རི་དེ་མང་པོ་ཞིག་ཡོད་ས་རེད། སྔ་མོ་དེ་འདྲས་ཤོད་སྲོལ། ད་དེ་རི་གི་བཟོ་ལྟ་འདྲ་བོ་དེ་དེ་འདྲས་དེ་འདྲས་ཡོད་རེད་ཟེར། འདི་ཚོ་རྒྱབ་ལྗོངས་འདི་ཁ་ཤས་ཡར་ཕྱིན་ན་ད་མར་དངོས་སུ་གི་ས་ལ་འབབ་རྒྱུ་ཡོང་མཁན་ཁ་ཤས་ཡང་ལྷ་སྒྲུང་འདྲ་བོ་དང་འབྲེལ་ནས་ད་སྔོན་མ་གི་ཤོད་སྲོལ་འདྲ་བོ་དེ་འདྲ་ཡོད་རེད་བ། ང་ཚོ་བོད་ལ་དེ་འདྲས་ཀྱི་རི་ཆོས་བཀོད་པ་དེ་འདྲས་ལ་ལྷ་སྒྲུང་དང་འབྲེལ་ནས་འདི་གཅིག་གཅིག་འཁྲུག་པ་ཤོར་སོང་ན་རི་དེ་དུམ་བུ་བཅད་སོང་རེད་ཟེར་ཡ་འདྲ་བོ། འདི་གི་མགོ་ཡོད་རེད། དེ་མགོ་དེ་ཕར་ཡང་ག་རེ་ཟ་ཅིག་འཁྲུག་པ་བརྒྱབ་ནས་རི་དེ་མགོ་བཅད་སོང་རེད་ཟེར་ཡ་འདྲ་བོ་དེ་འདྲས་མང་པོ་ཡོང་གི་འདུག་འོ་དེ་ནང་བཞིན་རེད་དོ། སྔོན་མ་རི་འབིགས་བྱེད་དེ་ཁྱོན་ནས་སྡོད་ཡ་མེད་པ་འགྲོ་བསྡད་ཀྱི་ཡོད་རེད་རྟག་པ། ཨ་ནི་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་བཟོ་གི་ཡོད་རེད་ཟེར། ཉི་ཟླ་དེ་ཚོ་འགྲིབ། ཨ་ནི་དཀའ་ལས་ཁག་པོ་མང་པོ་ཅིག་འཛིན་འགྲོ་གི་ཡོད་རེད། དེ་ནས་ཉི་མ་གཅིག་དེ་ནས་བརྒྱ་བྱིན་གྱིས་དེ་འབིགས་བྱེད་ཀྱི་རྐང་པ་དེ་བཅག་བྱས་དེ་ནས་འབིགས་བྱེད་དེ་མར་རིལ་བྱས། ཨ་ནི་རྒྱ་གར་གྱི་ལྷོ་བྱང་གཉིས་ཀྱི་ས་མཚམས་འདྲ་བོ་དེ་ལ་ཕར་རིལ་བྱས་རི་ནར་ནར་རིང་པོ་ཞིག་ཨོ་ཀོ་དེ་ཚོ་ཆགས་སོང་རེད་ཟེར་འདྲ་བོ་དེ་འདྲས་ཡོང་གི་འདུག་དེའི་བཟོ་འདྲ་ཡོད་རེད། རྒྱབ་ལྗོངས་དེ་ཡག་ཅིག་བྲིས་སོང་ན་ད་དོན་དངོས་ཐོག་ལ་དེ་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གསུངས་པ་ནང་བཞིན་བྱས་ནས་ད་ས་སྐྱ་གི་མཁས་གྲུབ་ཚང་མ་གིས་ད་སྡོམ་གསུམ་གྱི་དགོངས་པ་གཞིར་བཞག་པའི་ཐོག་ནས་ད་དེ་གངས་རིན་པོ་ཆེ་དེ་ཏི་སེ་མིན་པ། དེ་ནས་མཚོ་མ་ཕམ་དེ་མ་དྲོས་མིན་པ། ཁ་འབབ་རྣམ་བཞི་འདི་ཡང་ད་ལྟའི་འདི་མིན་པ། ད་མངོན་པ་དང་དེ་ནས་དུས་འཁོར་གྱི་དགོངས་པ་དེ་ཚོ་དང་མཐུན་གྱི་མི་འདུག་ཟེར་ནས་ད་དེ་ཕྱོགས་གཞན་དག་ཅིག་ལ་ཡོད་རེད། འོ་དེ་ད་ལྟ་བར་དུ་འགྲེལ་བཤད་འདྲ་བོ་གནང་བསྡད་ཀྱི་འདུག་དེ་ཉེ་རབས་འདི་བ་ལ་དེ་ནས་དུས་འཁོར་དང་སྐར་རྩིས་དེ་འདྲ་མང་པོ་ཕྱོགས་བསྒྲིགས་གནང་བ་རེད། ང་ཚོ་བོད་ལྗོངས་སྨན་རྩིས་ཁང་གི་དེའི་གི་ནང་ལོགས་ལ་ཡང་ད་ག་རང་ཉེ་རབས་ཀྱི་ས་སྐྱའི་གོང་མ་གི་དགོངས་པ་ནང་བཞིན་བྱས་ནས་འོ་དེ་མ་རེད་གསུངས། འོ་དེ་འདྲས་བཀོད་གནང་འདུག་འོ་དེ་འདྲས་བཀོད་གནང་ཡོད་རེད། དེ་ད་ལྟ་སོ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 ་གི་ལྟ་གྲུབ་འདྲ་བོ་དེ་སོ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 ་གི་འཛིན་བསྡད་ཀྱི་རེད་བ། ད་འདི་སྒང་མཚོ་གཉིས་འདི་དེ་ནི་མངོན་པ་ནས་བསྟན་བཞག་པ། ཕལ་པོ་ཆེ་ནས་བསྟན་བཞག་པ། འོ་ད་དེ་སྒང་དང་མཚོ། འོ་དེ་ཡིན་པ། དེ་ནི་གངས་རི་དེ་ཏི་སེ་ཡིན་པ། དེ་གནས་བརྟན་ཡན་ལག་འབྱུང་དེ་འབྱུང་གནས་ཡིན་པ། དེ་མ་ཚད་པའི་གི་དེ་ནི་ཡུལ་ཆེན་གྱི་ནང་གསེས་དེ་ནི་ཧི་མ་ལ་ཡ་ཡིན་པ། འཁོར་ལོ་སྡོམ་པ་གི་གནས་ཡིན་པ། ལྷག་པར་དུ་འཁོར་ལོ་སྡོམ་པ་གི་ད་གནས་ཀྱི་གཙོ་བོ་འདྲ་བོ་ཡིན་པ། ད་དེ་གཙོ་བོ་འདྲ་བོ་དེ་གསུང་བསྡད་མཁན་དེ་ཡང་རྗེ་བཙུན་རིན་པོ་ཆེ་ནས་འགོ་བཙུགས་ནས་འགྲོ་མགོན་བཀའ་བརྒྱུད་པ་རང་ཆགས་བསྡད་པ། འོ་དེ་འདྲས་ཀྱི་རེད། བོད་ཀྱི་ཆོས་བརྒྱུད་ནང་ལོགས་ལ་ད་ས་སྐྱའི་ཕྱོགས་ཀྱི་མཐའ་གཅིག་ཏུ་དེ་མ་རེད་གསུངས་བསྡད་ཀྱི་ཡོད་རེད། དེ་ནས་དགེ་ལུགས་ཀྱི་ཕྱོགས་ནས་དེ་ཡང་རྗེ་བཙུན་རིན་པོ་ཆེ་ལ་ཡང་དད་པ་འདྲ་བོ་ཆེན་པོ་རེད་བ། དེ་དགེ་ལུགས་ཕྱོགས་ནས་ཡང་དེ་བརྩི་བསྡད་མཁན་ཅིག་འོ་དེ་འདྲས་རེད་འདུག་དགེ་ལུགས་ཕྱོགས་ནས་ཡང་དེ་མ་རེད་གསུངས་ཡོད་མ་རེད། མང་པོ་ཅིག་གིས་དེ་ཁུལ་འདྲ་བོ་བྱས། ད་དེ་ལོ་རྒྱུས་བཤད་ཡོང་དུས་པཎ་ཆེན་བློ་བཟང་ཆོས་རྒྱན་མངའ་རིས་ལ་ཕེབས་དུས། དེ་ནས་གངས་ཏི་སེ་དེ་དངོས་སུ་དཔལ་འཁོར་ལོ་སྡོམ་པའི་ཕོ་བྲང་དུ་གཟིགས་པ་རེད་ཟེར། དེ་ནས་ཁོང་གི་རང་རྣམ་ནང་ལ་ཡོད་རེད་གསུངས་འདུག་འོ་དེ་ངས་ད་ལྟ་རང་རྣམ་མཇལ་མ་སོང་། འོ་དེ་དང་དེ་འདྲ་བ་དེ་ནས་མང་པོ་ཅིག་གིས་དེ་བརྩི་བསྡད་ཡོད་ས་རེད། དགེ་ལུགས་ཕྱོགས་ནས་སྒང་མཚོ་གཉིས་ལ་བརྩི་གི་ཡོད་ས་རེད། དེ་ནས་ཙཱ་རི་དེ་ཡང་ས་སྐྱ་ཕྱོགས་ཀྱིས་དེ་མ་རེད་གསུངས་རེད། དེ་ཡང་དགེ་ལུགས་ཀྱིས་དེ་ཙཱ་རི་དེ་ཡང་དྭགས་པོ་རིན་པོ་ཆེ་གིས་ངོས་འཛིན་གནང་བཞག་པ་དེ་ལ་བརྩི་གི་འདུག་འོ་བརྩིས་ནས་དེ་ནས་རྗེ་རིན་པོ་ཆེ། འོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡང་ཙཱ་རི་ལ་གནས་སྐོར་ཕེབས། འོ་དེ་འདྲའི་གི་དཔེ་རྣམ་ཐར་ཡོད་རེད། གནས་སྐོར་ཕེབས་ནས་ད་ལྟ་སྟག་མ་ལྷ་ཁང་། འོ་དེ་ན་ཁོང་ཞབས་སྟེགས་བརྩིགས་མྱོང་དེ་ཞྭ་སྒམ་ལ་ཐུག་བར་ཁོང་གི་དེ་དམ་རྫས་འདྲ་བོ་དེ་ཚོ་མ་གསོལ་དུས། འོ་དེ་ལ་བརྟེན་ནས་དེ་ནས་ཞབས་དེ་འདྲའི་སྙུང་ཧོབ་དེ་ཁ་ལ། འོ་དེ་ཞབས་སྙུང་སོང་དུས་ད་ལྟ་ཙོང་ཁ་ཕུག་སུ་ཡོད་རེད་བ། དེ་ཁྲ་མོ་གཟིགས་ཚུལ་བཟོས་དེ་ན་ཡོད་རེད། འོ་དེ་རེད། དེ་ནས་རྗེ་རིན་པོ་ཆེ་གིས་ད་ལྟ་ཙཱ་རི་གི་གསོལ་འདེབས། གནས་གསུམ་དག་པ་མཁའ་སྤྱོད་དཔལ་གྱི་ཙཱ་རི་ཏྲ། བཀའ་བརྒྱུད་བླ་མ་རྣམས་དང་ཡི་དམ་ལ། དཔའ་བོ་མཁའ་འགྲོ་རྣམས་ལ་གསོལ་བ་འདེབས་ཟེར་གྱི་ཡོད་པ། གསོལ་འདེབས་ཀྱི། འོ་དེ་མཁའ་འགྲོ་རྣམས་ཀྱིས་དེ་ནས་དཔའ་བོ་མཁའ་འགྲོ་རྣམས་ལ་གསོལ་བ་ཐོབ་གསུངས་དུས་ཞབས་ཀྱི་ཚིགས་རྐང་དེ་ཚོ་བཀང་རེད་ཟེར་ཏེ་ཡོང་གི་འདུག་བ། དེ་ནས་རྗེ་རིན་པོ་ཆེ་གི་རྗེས་སུ་དེ་ནས་དགེ་ལུགས་ཀྱི་བླ་མ་མང་པོ། འོ་དེ་འདྲ་ཡང་ཙཱ་རི་ལ་ཕེབས་ཀྱི་འདུག་བ། དེ་ནང་བཞིན་ད་དགེ་ལུགས་ཕྱོགས་ནས་དེ་ཚོ་ཚང་མ་ལ་ཁས་ལེན་འདྲ་བོ་ཞིག་གནང་གི་ཡོད་ས་རེད། ད་རྙིང་མའི་ཕྱོགས་ནས་དེ་ཡང་དེ་ཞེ་དྲག་ཞེ་དྲག་འདི་དམིགས་བསལ་གྱི་དེ་བཀའ་བརྒྱུད་ཀྱི་ལྟ་དགོངས་ནང་བཞིན་གྱི་དེ་འདྲ་རེད་ཟེར་དམིགས་བསལ་གསུངས་བཞག་པ་ཡང་མཇལ་ཡ་མི་འདུག་ད་ཡང་མ་རེད་ཟེར་དེ་འདྲས་གསུངས་བཞག་པ་ངས་དམིགས་བསལ་མཇལ་མ་སོང་། ཅིག་འཇམ་ཐིང་ཐིང་འདྲ་ཅིག་ཡིན་པ་འདྲ། འོ་དེ་ང་ཚོ་ས་དགེ་བཀའ་རྙིང་ཞིག་གི་ནང་ལོགས་ད་གཙོ་བོ་དེ་གངས་རིན་པོ་ཆེ་འདི་ད་ཡང་ཚད་མཐོན་པོ་ཞེ་པོ་ཅིག་མདོ་སྔགས་ཚང་མ་ནས་ད་གནས་ཆེན་ཞེ་པོ་ཅིག་རེད་ཟེར་བསྡད་མཁན་དེ་ད་འགྲོ་མགོན་བཀའ་བརྒྱུད་པའི་ཆགས་བསྡད་མཁན། ད་དེ་ལ་100%མ་རེད་ཟེར་ངོ་རྒོལ་འདྲ་བོ་གནང་བསྡད་མཁན་དེ་ནི་ས་སྐྱ་གི་ཆོས་བརྒྱུད་ཡིན་པ། ད་དེའི་ནང་ལོགས་ལ་པཎ་ཆེན་ཤར་ཕྱོགས་ཀྱིས་ཡང་དེ་གང་ག་དེ་ཁས་ལེན་དགོས་ཀྱི་རེད་ཟེར་ནས་དེ་ཡང་ཐུན་མོང་གི་གང་ག་དེ་ཁས་ལེན་དགོས་ཀྱི་རེད། དེ་ཕྱི་རོལ་མུ་སྟེགས་པ་ཡིན་ན་འདྲ། རྒྱ་གར་བ་ཡིན་ན་འདྲ། མན་ཆད་ཡིན་ན་འདྲ། ང་ཚོ་ནང་པ་གི་འདུལ་བ་གཞུང་ཡིན་ན་ཚང་མ་ནས་གསུངས་བཞག་རེད། གང་ག་དེ་ད་ག་རང་ཆགས་བསྡད་ཡོད་རེད། ཡང་དོན་གྱིས་ཅིག་གང་ག་དེ་ཁས་ད་ཐུན་མོང་མ་ཡིན་པའི་གི་ཡང་ཅིག་གང་ག་ཅིག་ཡོད་རེད། ད་དེ་མངོན་པ་ནས་བཤད་བཞག་པ་དེ་ང་ཚོ་མཐོང་གི་མ་རེད། དེ་བར་བྱང་ཕྱོགས་བྱང་ཕྱོགས་འདྲ་ཅིག་ཡོད་རེད་གསུངས་ནས་ཐུན་མོང་མ་ཡིན་པའི་དང་ཅིག་ཐུན་མོང་གི་བསྙེན་མཚམས་གཉིས་ཅིག་བཞག་ནས། འོ་ད་དེ་འདྲའི་ཐོག་ནས་ཁོང་ཁས་ལེན་ཅིག་གནང་བཞག་པ་རེད་བ། ད་དོན་གྱི་ཆ་ནས་དེ་ཐུན་མོང་གི་གང་ག་དེ་ཁས་བླངས་ཚར་དུས་དེ་ནས་ཐུན་མོང་གི་གངས་རི། ཐུན་མོང་གི་གངས་ཏི་སེ། འོ་ད་དེ་ཚོ་ཡང་ཕྱི་རོལ་ལ་གྲགས་བསྡད་པའི་དབང་ཕྱུག་གི་གནས་ཡིན་པ། ད་དེ་ཚོ་ཚང་མ་ཡང་ཁས་ལེན་ཡོང་གི་ཡོད་རེད་པ། ད་འདི་རེད། ད་འདི་གི་དགག་སྒྲུབ་འདྲ་བོ་དེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ད་སྡོམ་གསུམ་རབ་དབྱེ་གི་འགྲེལ་པ་ཚང་མའི་ནང་ལ་ཡོད་བསྡད་པ། ད་སྡོམ་གསུམ་རབ་དབྱེ་ལ་འགྲེལ་པ་དཔེ་མང་ཐག་ཆོད་རེད་པ། ས་སྐྱའི་མཁས་གྲུབ་དེ་ཚོ། ད་དེ་ལ་ཡང་ཕྱིས་སུ་ཡང་ཅིག་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་ཡང་དེ་ཡང་ཕར་ལན་འདྲ་ཕུལ་ནས་དེ་དེ་འདྲས་མ་རེད། ཡང་རྒྱུ་མཚན་འདི་འདྲ་འདི་འདྲ་འདི་འདྲ་ཡིན་གསུངས་ནས། ད་ཡང་དེ་འདྲའི་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཕར་ལན་འདྲ་བོ་བརྒྱབ་བཞག་པ། འོ་འདི་ད་ལྟ་བར་དུ་ཡང་དེ་རྩོད་པ་འདྲ་བོ་ཏོག་ཏོག་ཙེ་ཡང་ཡོང་བསྡད་ཀྱི་ཡོད་རེད། འདི་ད་དེ་འདྲས་མ་རེད་ཟེར་ཕར་ལན་བརྒྱབ་དུས་ཡང་ཚུར་དེ་འདྲས་མ་རེད་གསུངས་བསྡད་མཁན། འོ་སྔོན་མ་ངས་དེ་འདྲས་ཀྱི་རོབ་ཙམ་ཅིག་བྲིས་པ་རེད། བཀའ་བརྒྱུད་གོང་མའི་གསུང་དེ་ཚོ་ཚུར་རུག་རུག་འདྲ་བོ་བྱས་ནས་འོ་དེ་ཚོ་ཅིག་བྲིས་ཡོང་དུས་ཡང་དེ་འདྲས་མ་རེད་གསུངས་ནས། གངས་མཚོ་གཉིས་ངོས་འཛིན་དེ་བཀའ་བརྒྱུད་ས་སྐྱ་གཉིས་ཀ་གི་ནོར་བ་རེད་འདྲ་བོ་དེ་འདྲ་ཡང་གསུངས་བཞག་འདུག་ཚ་བ་མདའ་སྨྱུག་ཁོང་གིས། དོན་དངོས་ཐོག་དེ་འདྲའི་རྩ་བ་ནས་མ་རེད་དེ། རྗེ་བཙུན་རིན་པོ་ཆེ་གངས་ཆེན་གསུང་ཡག་དེ་རྒྱུད་ཀྱི་དགོངས་པ་ནང་བཞིན། རྒྱུད་ཀྱི་ནང་གི་ཡུལ་ཆེན་དེ། དེ་ནས་གངས་ཏི་སེ་རང་དེ་ཆགས་བསྡད་ཀྱི་ཡོད་རེད་པ། དེ་བཀའ་བརྒྱུད་ཀྱི་ཕྱོགས་ནས་དེ་རྩ་བ་ནས་ནོར་བསྡད་ཡོད་མ་རེད། ཁོང་གིས་ཨ་ནི་ས་བཀའ་གཉིས་ཀ་ནོར་སོང་རེད་ཟེར་དེ་འདྲ་ཅིག་ལབ་འདུག་དེ་དགོངས་པ་བཞེས་སྟངས་འདྲ་བོ་ཏོག་ཙེ་འཁྲུགས་སུ་ཡིན་པ་འདྲ། འོ་དེ་ཁྱད་པར་ཅན་འདུག་བ། དེ་རྒྱུད་ནས་བཤད་ཡོང་པའི་དེ་ཧི་མ་ལ་ཡ་དེ་ད་གངས་རིན་པོ་ཆེ་རེད་ཟེར་ནས། དེ་ནས་ས་སྐྱ་རྗེ་བཙུན་གྲགས་པ་རྒྱལ་མཚན་ཡིན་ན་རེད། དེ་ཚོ་ས་སྐྱ་ཕྱོགས་ཀྱི་བླ་མ་མང་པོ་ཅིག་གིས་ཁས་བླངས་འདུག་བ། དེ་ས་སྐྱ་ཨ་མི་ཞབས་ཀྱིས་ཡང་དེ་དེ་འདྲ་གསུངས་བཞག་རེད། དེ་འདྲ་ཁས་ལེན་ཡོད་རེད་ཟེར་གསུངས་འདུག་བ། དེ་མར་བཞག་དགོས་རེད་བ། ཡུལ་ཆེན་དེ་ཚོ་མཛུབ་གུ་བཙུགས་བྱས། ཡུལ་ཆེན་དེ་ཚོ་ཚང་མ་ས་ཆ་འདིའི་སྒང་ལ་རྒྱ་གར་གཙོ་བོར་གྱུར་པའི་ས་ཆ་གི་ཐོག་ལ་ཡོད་གསུངས་བཞག་དུས། ད་དེའི་ཐོག་ལ་ངོས་བཟུང་རྒྱུ་དགོས་རེད་བ། ད་འོ་དེ་འདྲས་དེ་འདྲས་ཁོང་རྣམ་པས་ཡང་ཁས་ལེན་གནང་བཞག་འོ་དེ་འདྲའི་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ཚོ་དེང་དུས་ཡིན་ན་ཡང་དེང་དུས་ཀྱི་ལོ་རྒྱུས་རིག་པ་བྱས། དེ་ནས་ནང་པ་གི་ད་མངོན་པ་ཡིན་ན་བརྟག་པ་ཡིན་ན་ཕལ་ཆེན་ཡིན་ན། ད་དེ་ཚོ་ཐེག་པ་ཆེ་ཆུང་གི་དགོངས་པ། དགོངས་པ་གི་གཏད་ཕྱོགས། དེ་ནས་གསང་སྔགས། གསང་སྔགས་སྐབས་ཀྱི་དགོངས་པ་གི་གཏད་ཕྱོགས། འོ་ད་དེ་ཚོ་ཡག་པོ་ཅིག་ཤེས་དགོས་རེད་བ། དེ་ཚོ་ཤེས། དེ་ནས་དངོས་སུ་གི་ད་ག་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ང་ཚོ་ད་ལྟའི་གི་མི་འདྲ་བོ་ཅིག་ཡིན་ན། ད་ང་བཀའ་བརྒྱུད་ཡིན་པས་བཀའ་བརྒྱུད་ཕྱོགས་འདྲ་བོ་བཟུང་དགོས་ཡ་མེད་པ། དེ་ནས་ང་ས་སྐྱ་ཡིན་ན་ས་སྐྱའི་ཕྱོགས་བཟུང་དགོས་ཡ་མེད་པ། ད་དངོས་སུ་གི་ད་དངོས་པོ་གནས་སྟངས་འདྲ་བོ་ཅིག་འོ་དངོས་སུ་གི་ད་རྒྱ་གར་ནས་ཚུར་ཁོང་རྣམ་པའི་སྔ་མོ་དེ་ནས་བྱང་དུས་ཟེར་ཡ་དེ་ག་འདྲའི་འདྲ་ཅིག་བརྩིས་བཞག་འདུག་རི་ནག་པོ་ཟེར་དུས་གངས་རི་མིན་པ་རྐྱང་རྐྱང་རི་ནག་པོ་ཟེར་གི་འདུག་ད་དེ་འདྲའི་གི་ཐོག་ནས། དེ་ནས་གངས་རི་བོ་ཟེར་དུས་དེ་ནས་རྒྱ་གར་བྱང་ནས་ཚུར་གཏུགས་ཡོང་དུས་ཧི་མ་ལ་ཡ། ཧི་མ་ལ་ཡ་གི་ཕར་བརྒལ་ཡོང་དུས་དེ་ནས་གངས་ཏི་སེ་དང་འདྲ་བསྡད་པ། ད་དེ་ནས་ཕར་ཕར་ཕྱིན་སོང་ན་ཡང་དེ་ཁ་ར་ཁོ་རམ་གྱི་ཁོ་ལུན་ཟེར་བ་རྒྱ་སྐད་ལ། འོ་དེ་ཚོ་གངས་རི་དང་ཐུག་བསྡད་པ་ཅིག་འདུག་ད་དེ་ནས་ཆུ་དེ་ཚོ་གི་མགོ་ཁུངས་དེ་ཚོ་གངས་ཁ་གཙོ་བོར་གྱུར་པའི་གི་དེ་ནས་འབབ་རྒྱུད་མགོ་ཁུངས་དེ་ཚོ་ལ་བརྟེན་ནས་ཡར་རྩད་གཅོད་པ་ཡིན་ན་བཅོམ་ལྡན་རིག་རལ་གསུངས་པ་ནང་བཞིན་ད་ག་རང་ཆགས་བསྡད་ཀྱི་ཡོད་པ། དེ་འདྲའི་ཐོག་ནས་ཕར་བློ་གཟུ་བོ་གི་གནས་པའི་ཐོག་ནས་ཕར་ཐག་གཅོད་འདྲ་བོ་གནང་ཐུབ་ན་ད་ཡག་པོ་རེད་མ་གཏོགས། ད་དེ་ལས་ད་ལྟའི་དུས་འདིར་ཕར་བསམ་མནོ་གུ་ཡངས་པོ་བྱས་ནས་འོ་བཤད་དེ་གལ་ཆེན་པོ་རེད་བ། དེ་མ་གཏོགས་སྔ་མོ་ངའི་བླ་མས་ཀྱིས་དེ་གྲུབ་མཐའ་དེ་རང་ཟིན་དགོས་ཡོད་ཟེར་ལབ་ན་དེ་གླེན་པ་འདྲ་ཆགས་ནས། ད་གཙོ་བོ་དངོས་པོ་གནས་ལུགས་ཐོག་ནས་མར་བབས་ན་འདི་ས་ཁམས་ས་གཤིས། འོ་དེ་འདྲའི་ཐོག་ནས་མར་ངོས་ཟིན་ཐུབ་དགོས་ཡ་དེ་འདྲའི་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲས་ཅིག་རེད། ད་དེ་ཚོ་གི་ཐོག་ནས་ཡང་དེ་ངས་འདི་ནས་ཅིག་ལབ་ཡོང་དུས་ཁོ་ཅིག་ས་སྐྱ་ལ་ཅིག་ས་སྐྱ་གོང་མ་རེད། དེ་ཚོ་ལ་ཅིག་མ་གུས་པའི་ཆ་ནས་དེ་འདྲས་ཅིག་ལབ་ཡོང་བ་རེད་ཟེར་འདྲས་མ་རེད། འདི་གངས་མཚོ་གི་གནས་བཤད་དེ་ནས་ཚང་མའི་གི་ནང་ལོགས་ལ་དེ་ངོ་མ་དེ་འདྲས་ཀྱི་རྩོད་གླེང་འདྲ་བོ་བྱུང་བའི་སྐོར་དེ་ཆ་ཚང་བཞག་དེ་རྗེས་ལ་དེ་ནས་ཡང་དེ་ལ་ཕར་ད་ཐག་གཅོད་འདྲ་བོ་བཏང་ཟེར་བ་རེད། དགག་ལན་ཕུལ་ཟེར་ན་དེ་ཆ་ཚང་ཡོད་བསྡད་པ་ཅིག་རེད། ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་ཁ་སང་གོང་དུ་སྒང་ཐོག་གཉིས་ལ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་དར་ཚུལ་ད་རགས་རིམ་ཅིག་ཞུས་པ་རེད། ད་ཞིབ་ཆ་འདྲ་བོ་དེ་རྡོ་རྗེ་འཛིན་པ་རིམ་པས་རིམ་པས་རིམ་པས་ག་འདྲས་ག་འདྲས་བྱུང་ཡོད་མེད་དང་། དེ་ཚོ་འཕེལ་འགྱུར་དར་རྒུད་སྐོར་དེ་ཡིག་ཆ་ཞེ་དྲག་མཇལ་མ་སོང་། ཡིག་ཆ་ཡོད་ནས་ཡོད་ཐག་ཆོད་རེད། ད་འབྲུག་པའི་ཆོས་ལ་མཁས་པ་མང་པོ་ཞེ་པོ་རེད། སྔོན་ཆད་ཡིན་ན་རེད། ད་ལྟ་ཡིན་ན་རེད། ད་འདི་ཚོ་གོང་མ་གི་སྒྲུབ་གནས་གལ་ཆེ་ཤོས་ཡིན་དུས་ཡིག་ཆ་ཡོད་པ་དེ་བཤད་མ་དགོས་རེད་བ། དེ་ནས་ངས་ནི་དེ་འདྲ་མཇལ་མ་སོང་། དེ་ང་རང་གིས་མ་མཇལ་བ་ཙམ་གྱིས་མེད་པ་ནི་མ་རེད། འོ་ད་གནས་དུས་གནས་དུས་ཀྱི་ཞུས་པ་ཡིན། ད་དེ་རིང་གི་སྐབས་སུ་བབས་པ་ལ་དེ་ནི་ད་གང་ཞུ་གི་ཡིན་ཟེར་ན། བཀའ་བརྒྱུད་ཀྱི་གངས་མཚོ་ངོས་འཛིན་ལ་དེ་ནི་ས་སྐྱ་པཎ་ཆེན་གྱིས་དགག་པ་མཛད་པའི་གི་སྐོར་འདྲ་བོ་དེ་ཅིག་ཞུ་ཡ་ཡིན། ད་དེ་ཡང་སྐད་གྲགས་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གངས་རིན་པོ་ཆེ་དང་འབྲེལ་བའི་གི་ལོ་རྒྱུས་མར་བཤད་ཡོང་ན། ད་ངེས་པར་དུ་ཤེས་དགོས་པ་ཅིག་ངེས་པར་དུ་ཤེས་དགོས་པ་ཅིག་འོ་དེ་འདྲ་ཆགས་བསྡད་ཡོད་རེད། ད་འདི་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་རིན་པོ་ཆེ་ཡབ་སྲས་འདི་ནང་ལ་ཕེབས་ནས་བཟུང་སྟེ། ད་གསང་སྔགས་ཀྱི་ཉམས་ལེན་པ་ཟེར་བ་རེད་བ། དེ་འདྲ་མང་པོ་ཞིག་བྱུང་། ལྷག་པར་དུ་དེ་ནི་ད་དྭགས་པོ་བཀའ་བརྒྱུད་ཀྱི་ཕྱོགས་ནས་འདི་ནང་ལ་དོ་སྣང་བྱེད་མཁན་རེད། ཉམས་ལེན་བྱེད་པ་དེ་འདྲའི་སྒོམ་ཆེན་པ་ཕེབས་ཡོང་ཡ་མང་པོ། དེའི་ནང་ནས་ཀྱང་དེ་ནི་འབྲི་གུང་འཇིག་རྟེན་མགོན་པོ་གི་སྐབས་སུ་ད་རིམ་པ་ཁ་སང་གོང་དུ་ཞུས་པ་ནང་བཞིན་རིམ་པ་སྔ་ཕྱི་གསུམ། ད་དེ་ནས་ཅིག་ཐ་རེ་ཐོ་རེ་འདྲ་བོ་དེ་ནི་སྔ་ཕྱི་མང་པོ་ཅིག་ཕེབས་ཡོད་ས་རེད་བ། དེ་ད་དེའི་རྗེས་སུ་དེ་ནི་འབྲུག་ཁོང་གཙང་པ་རྒྱ་རས་ཀྱི་ཐུགས་སྲས་རྒོད་ཚང་པ་ཕེབས། དེ་ནི་རྒོད་ཚང་པ་ཕེབས་པའི་རྗེས་ལ་ཡང་འབྲུག་པ་གི་ད་སྒོམ་ཆེན་པ་མང་པོ་ཅིག་རིམ་པས་རིམ་པས་ཀྱིས་དེ་ན་ཡང་ཕེབས་ཡོང་། ད་དེ་འདྲས་ཀྱི་གནས་སྟངས་ཅིག་བྱུང་སོང་རེད། དེ་ཡིན་དུས་ད་དེ་གི་སྔ་ཕྱི་ཙམ་ལ་བརྟེན་ནས་ད་གངས་རིན་པོ་ཆེ་འདི་གནས་ཆེན་ཡིན་པ། ད་མངོན་པ་ནས་ཞེས་བྱ་བ་དེ་ཡིན་པ། ལྷག་པར་དུ་བདེ་མཆོག་གི་གནས་ཡིན་པ། ད་དེ་འདྲའི་གི་སྐད་གྲགས་དེ་ཆེ་རུ་ཞེ་པོ་ཅིག་ཕྱིན་སོང་པའི་སྐབས་དེ་ནང་ལ། དེ་ནས་ད་མཚན་ཉིད་པ་ཁ་ཤས་ཀྱིས་དེ་ནས་ད་སྒང་རིན་པོ་ཆེ་དང་མཚོ་མ་ཕམ་གྱི་རྣམ་གཞག་དེ་ཚོ་དེ་ནས་མངོན་པ་གི་དགོངས་པ། ཡང་ན་ཕལ་ཆེན་གྱི་དགོངས། འོ་ད་དེ་ཚོ་གི་ནང་ལ་བཤད་བཞག་པའི་གི་